ཡང་ལ་ད་སྙན་གྲགས་ལགས། ལགས་རིན་པོ་ཆེ། ཨོ་ཡ་ཐུགས་རྗེ་ཆེ། ངས་ཕེབས་ཚར་ཡིན་པས། ལགས་ལགས། ཨོ་ལགས་སོ། ད་དེ་ནས་ང་ཚོ་ནམ་རྒྱུན་ནང་བཞིན་བྱས་བྱས། ཨ་ནི་ད་སྐྱབས་འགྲོ་སེམས་བསྐྱེད་སྒོམ་ཡག་དེ་བྱས། ད་སྐྱབས་འགྲོ་སྒོམ་ཡག་དེ་ལ་ཡ། ཨ་ནི་ཅིག་མདུན་གྱི་ནམ་མཁའ་ལ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་དེའི་གཡས་གཡོན་གཉིས་ལ་བྱམས་འཇམ་དབྱངས་གཉིས་ལ་སོགས་པའི་རྒྱལ་བའི་སྲས་བརྒྱད། ཨ་ནི་དེའི་འོག་དེ་ལ་ཡ། ཨ་ནི་ཅིག་བྱམས་མགོན་བླ་མ་ཙོང་ཁ་ར་ཟེར་དགོས་རེད། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་དེའི་གཡས་གཡོན་གཉིས་ལ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་སོགས་པའི་གི་ཨ་ནི་ཅིག་ལགས་སོ། ཀླུ་སྒྲུབ་དང་ཨ་ནི་ཐོགས་མེད་གཉིས་ལ་སོགས་པའི་གི་ཨ་ནི་རྒྱན་དྲུག་མཆོག་གཉིས། དེའི་འོག་དེ་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་། ཨ་ནི་དེའི་གཡས་གཡོན་གཉིས་ལ་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ། དེའི་འོག་དེ་ལ་ཡང་ཨ་ནི་འོ་ལགས་སོ་ག་རེ་ཟེར་དགོས་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་ཅིག་རང་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་ཅིག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། འོ་ད་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པའི་གི་ཨ་ནི་སངས་རྒྱས་དཀོན་མཆོག་དངོས་ཡིན་བསམ་པ་དང་། ཨ་ནི་དེ་དག་སངས་རྒྱས་སུ་བགྲོད་བྱེད་ཀྱི་ཐབས་ཨ་ནི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་དང་། ཨ་ནི་ཅིག་ལགས་སོ། གཉིས་དང་། ཨ་ནི་དེ་དག་རྒྱུད་ལ་ལྡན་པའི་ཨ་ནི་ཉན་ཐོས་དང་རང་རྒྱལ་ཐེག་ཆེན་འཕགས་པའི་གང་ཟག་དེ་ཚོ་ཨ་ནི་ཅིག་དགེ་འདུན་དཀོན་མཆོག་དངོས་ཡིན་བསམ་པ། དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་ཨ་ནི་སྙིང་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་སྐབས་དང་སྡུག་བསྔལ་ག་འདྲས་ཅིག་ཁྱོང་ཨ་ནི་ཡོང་བའི་སྐབས་སུ་དེ་ལ་ཡང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་མཁྱེན་ཟེར་ཅིག་འོ་ད་དེ་འདྲས་ཀྱི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲས་ཅིག་ཨ་ནི་སྐྱབས་སུ་འགྲོ་གི་ཡིན་བསམ་པ། འོ་ད་སྙིང་ཐག་པ་ནས་དེ་ཡང་སྐྱབས་སུ་མཆི་ཡ་དེ་ཡང་ཨ་ནི་དགོས་པ་དེ་ཡང་ཨ་ནི་ཅིག་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། ཨ་ནི་རང་ཉིད་ཀྱི་ཉེ་འབྲེལ་གྱི་ཆེད་དུ་མ་ཡིན་པ། ཚེ་འདི་དང་ཕྱི་མའི་ཆེད་དུ་མ་ཡིན་པ། ཨ་ནི་ཐར་པའི་གོ་འཕང་ཙམ་ཐོབ་པའི་ཆེད་དུ་མ་ཡིན་པ། ཨ་ནི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྙིང་ཐག་པ་ནས་སྐྱབས་སུ་མཆི་གི་ཡིན་བསམ་པའི་དཀོན་མཆོག་གསུམ་པོ་དེ་ལ་འོ་ད་འདུག་སེ་བྱས་བྱས་ཨ་ནི་བསམ་བློ་བཏང་བྱས་སྐྱབས་འགྲོ་སྒོམ་ཡ་ཡིན། 那我们如同往常一般，上课前先观修皈依和发心。那观修皈依的部分，就观想对面虚空有导师释迦世尊，那世尊的两旁是持世还有文殊菩萨。那他们的周围有其余的八大随佛子围绕。那在他们的下方呢，就是以我们修心最主要的祖师，就是寂天菩萨为主。那寂天菩萨的四周的两旁又有龙树和无著等二乘六庄严的印度祖师围绕。那在他们的下方就观想有宗喀巴大师以及藏传，无论是前弘期或是后弘期的一切的祖师围绕。那在他们下方就观想尊者等一切和我们具法缘的根本上师。那以上这些呢，都是断除一切过失，圆满一切功德，那将他们视为是真正的佛。那能够成佛的方便呢，灭谛和道谛二者，就是法宝，也就是正皈依。那心续之中具备法宝的，就是僧宝。那对于三宝，我们认清之后呢，然后至心的对三宝做皈依，然后想说我们所有一切的苦乐呢，三宝呢都是了知的。 你去问他。 那我们皈依的目的是什么呢？我们皈依最主要的目的呢，并不仅仅是为了自己。那我们皈依呢，也不是为了自己的亲友，那也不是为了今世或是后世的利益，那也不是仅仅只为了解脱。而皈依的目的呢，是希望一切的有情呢，都能够成就无上正等菩提，然后以此意乐来做皈依。ཡ་ཤི། ད་དེ་ནས། ལགས་སོ། ད་དེ་ནས་ང་ཚོ་ཨ་ནི་སྤྱོད་འཇུག་ནང་ལ་ཡ་གསུངས་པ་ནང་བཞིན་བྱས་ནས་རེད་བ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་པ་ནང་བཞིན་བྱས་ནས། ཨ་ནི་གཅིག་གིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་འགྲོ་བའི་སྡུག་བསྔལ་འདི་སེལ་བར་ཤོག་ཟེར་ནས་འོ་ད་འདུག་སེ་བསམ་བློ་བཏང་རྒྱུ་བྱས། དེ་འདྲའི་གི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་འགྲོ་བའི་སྡུག་བསྔལ་འདི་སེལ་ཡག་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་དེ་འགྲོ་བའི་སྡུག་བསྔལ་སེལ་ཡག་ལ་ཡང་ཨ་ནི་གཙོ་བོ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ཅིག་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐབས་ཡོད་མ་རེད། འོ་དེ་ཡིན་དུས་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྙམ་པའི་གི་ཨ་ནི་སེམས་བསྐྱེད་སྒོམ་ཡག་དང་། ཨ་ནི་སེམས་བསྐྱེད་སྒོམ་ཚར་ནས་ཨ་ནི་ཅིག་དུས་ད་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པ་བྱེད་ཀྱི་ཡིན་བསམ་པའི་གི་འོ་ད་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད། 那在观修发心的部分呢，就如同入行论里面所说的，乃至有虚空以及众生住，愿无住世间，尽除众生苦。那最主要呢，就是思维说，如虚空所有的一切有情呢，那他们的痛苦呢，都由我来将他们给去除。那我希望能够去除一切有情痛苦之前呢，那自己如果没有成就佛果位的话呢，那是不可能帮助一切有情的。那所以以此去做思维之后呢，然后升起一个菩提心。那升起菩提心之后，就立志从今天起乃至未成就无上菩提之前，那我希望我能够尽我所有一切的能力呢，去帮助一切的有情，然后呢，不伤害任何的有情，然后以此立誓。 འགྲིག་སོང་ངས། འགྲིག་སོང་ངས། འགྲིག་སོང་། འགྲིག་སོང་། རིན་པོ་ཆེ། ཨོ་ལགས་སོ། ངས་ནི་མགྱོགས་པོ་ཞུ་ཚར་སོང་། ག་རེ་ཡིན་ན་ག་འདྲ་ཡིན་ན་བསམ། ལགས་སོ། ཨ་ལས། ཨོ་འགྲིག་སོང་འགྲིག་སོང་། ཨོ། ད་དེ་ནས། 皈依上师，皈依佛， 皈依佛， 皈依法，皈依僧，皈依上师，皈依佛， 皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。 གསུམ་རེད་སོང་ཨ། ལགས་འོང་རིན་པོ་ཆེ། ལགས་སོ། ཨ་ནི་诸佛真法显圣 显圣三宝尊， 尊，从今 从今直至菩提永 皈依。我以所修 所修闻法诸 资粮，为利 为利有情，故愿大觉 成。诸佛真法显 圣三宝尊， 从今 从今直至菩提永归依。 我以所 修闻法诸资粮， 为利有 为利有情，故愿大觉成。 诸佛真法显 圣三宝尊， 从今直至菩 提永归依。 我以 所修闻法诸资粮， 为利有情，故愿大 觉成。 哦，对。ད། ལགས་སོ། ད་ངས་ཨ་ནི་ད་ཏོག་ཙམ་ཅིག་ད་མ་རེད། ང་རང་ཚོ་ད་ལྟ་འདི་གཞུང་འདི་མར་འགྲོ་རྒྱུ་བྱས། ད་འདི་གཞུང་འདི་ལ་ཡ་ད་ཁ་སང་ང་ཚོ་དེ་ལ་ཡ་གསུམ་པ་ཡུལ་ཇི་ཙམ་མྱོང་བ་ཟེར་དེ་ནི་མ་རེད་བ། ལགས་འོང་ལགས་འོང་། ཨོ་དེ་ནི་མ་ཡིན་ས་ཡོད། ད་གསུམ་པ་ཡུན་ཇི་ཙམ་མྱོང་བ། ད་ཡི་དྭགས་ཀྱི་ཨ་ནི་སྡུག་བསྔལ་འདི་དུས་ཚོད་ག་དུས་བར་དུ་མྱོང་གི་རེད་ཟེར་ལབ་པ་ཡིན་ན། ས་བཅད་དེ་རེད། ད་ཇི་ཙམ་མྱོང་བ་འདི། མྱོང་བ་འདི་ལ་ཡང་ཨ་ནི་རྩ་བ་དེ་ལ་ཡང་བར་ཆད་མེད་པར་སྡུག་བསྔལ་བརྟན་གྱུར་པ། ཉེས་པར་སྤྱད་པའི་ལས་ཀྱི་ཞགས་པ་ནི། སྲ་བས་བཅིངས་པའི་ལུས་ཅན་ཁ་ཅིག་ལའོ། 5000་དག་དང་ཁྲི་ཡང་འཆི་མི་འགྱུར། འོ་ད་དེ་རེད། ད་ཡི་དྭགས་ཀྱི་སྡུག་བསྔལ་ཡི་དྭགས་ཀྱི་གནས་སུ་སྐྱེ་བ་ལེན་ཚར་བ་ཡིན་ན། དེ་འདྲའི་གི་ཡི་དྭགས་ཀྱི་གནས་གང་གི་ཨ་ནི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་ད་ག་རེ་རེད་དགོས་རེད། བཀྲེས་སྐོམ་གྱི་སྡུག་བསྔལ། འོ་ད་དེ་འདྲའི་གི་ཨ་ནི་ཚ་གྲང་གི་སྡུག་བསྔལ་དེ་འདྲའི་གི་དཔག་ཏུ་མེད་པ་དེ་ཨ་ནི་བར་མ་ཆད་པ་ཨ་ནི་སྡུག་བསྔལ་ཨ་ནི་རྒྱུན་མཐུད་ནས་ཨ་ནི་ཉན་དགོས་ག་ཚོད་མྱོང་དགོས་ཀྱི་རེད། ཨ་ནི་དེ་འདྲའི་མྱོང་དགོས་ཡག་གི་སྔོན་སྐྱེ་བ་སྔ་མའི་གི་ལས་ཀྱི་ཞགས་པ་དེ་ཞགས་པས་ཀྱི་བཅིངས་པ་ཟེར་ནས་རེད། འོ་ད་དེ་འདྲའི་གི་མྱོང་ཡག་དེ་ཨ་ནི་ཤིན་ཏུ་རེད་བ། ཨ་ནི་ག་རེ་རེད་ཟེར་ན་ཉེས་པར་སྤྱད་པའི་ལས་སྲ་བས་བཅིངས་པའི་ལུས་ཅན་ཁ་ཅིག་ལའོ། རེད་བ། ཨ་ནི་ད་ཅིག་ཤིན་ཏུ་ཨ་ནི་དེ་དཔེ་མཁྲེགས་པོ་སྲ་བ་ཟེར་དུས་མཁྲེགས་པོའི་གི་རེད་བ། ཨ་ནི་དཔེ་བཅིངས་པའི་གི་ལུས་ཅན་ལ་ཨ་ནི་དེ་འདྲའི་གི་ཡི་དྭགས་ཁ་ཅིག་ཡི་དྭགས་ཁ་ཤས་ཨ་ནི་ལོ་5000་དང་ཨ་ནི་དཔེ་ལོ་ཨ་ནི་ཁྲི་འགྲོ་ན་ཡང་ཨ་ནི་དཔེ་མཁྲེགས་པོ་བརྟན་པོ་ནང་བཞིན་བྱས་བྱས་དཔེ་ལུས་དེ་འདྲའི་གི་ལུས་ཅན་གྱི་ཡི་དྭགས་དེ་ཉིད་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ། ད་དུང་འཆི་མ་ཐུབ་ཡ། ལོ་5000་ཁྲི་འགྲོ་ན་ཡང་ཨ་ནི་ད་དུང་གི་ཨ་ནི་འཆི་བར་མི་འགྱུར་བའི་གི་ཨ་ནི་བཟའ་བཏུང་གིས་ཕོངས་པའི་གི་སྡུག་བསྔལ་ངལ་བ་དཔག་ཏུ་མེད་པ་མྱོང་དགོས་ཡ་གི་སྡུག་བསྔལ་འོ་ད་དེ་འདྲས་ཡོང་གི་ཡོད་རེད། འོ་ད་དེ་གསུངས་པ་རེད། 那上一堂课呢，我们是上到第95个偈颂。那今天呢，从第96个偈颂开始。那第96个偈颂呢，它所归属的科判呢，就是经几时而领受。那这边呢，正文就提到，连续不断受痛苦，有为所造罪业所紧紧束缚之众生，五千或万年不死。那这边呢，就提到说，饿鬼道呢，他所感受到的痛苦呢，就是之前所提到的，就是饥渴的痛苦，就像是冷热的痛苦等等。那这些痛苦呢，它是永远不会断除，而是连续不断的呢，遭受到这些痛苦。那他会遭受到这些痛苦呢，主要就是因为说过去所造的恶业的缘故呢，然后因为所造下的这个恶业，然后紧紧束缚的这个众生，就是指说饿鬼道的有情。那这边束缚，紧紧束缚呢，在藏文里面就是有提到说坚固，就是非常的坚固束缚的这些有情。那束缚这些有情之后呢，使得这些有情它在5000年或者是万年呢，就是很长的时间。那有一些呢，可能是5000年的寿命，那有一些呢，可能是经过10000年的寿命。那在这些时间呢，它都不会死，然后会连续不断的遭受到刚刚所说的像是饥渴或是冷热等的这些痛苦。 ད་དེ་ནས་ད་བཞི་པ་དེ་འདྲའི་གི་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་དཔག་ཏུ་མེད་པ་རེད་བ། ནི་ད་ཅིག་གི་དབུལ་ཕོངས་ཀྱི་བཟའ་བཏུང་གིས་ཕོངས་པའི་གི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲའི་ཡོང་ཡ་འདི་གི་ཨ་ནི་རྒྱུ་ག་རེ་རེད་ལབ་དུས་ད་བཞི་པ་འདི་ཡི་རྒྱུ་ངོས་བཟུང་བ་ཟེར་ལབ་པ། ད་དེ་དག་དེ་ལྟར་ཡི་དྭགས་རྣམས་ཀྱི་སྣ་ཚོགས་པའི་སྡུག་བསྔལ་རོ་གཅིག་ཐོབ་པ་གང་ལགས་པ། དེའི་རྒྱུ་ནི་སྐྱེ་བོ་འབྱུང་དཀའ་བ། ཨ་ནི་སེར་སྣར་འཕགས་མིན་ལགས་པར་སངས་རྒྱས་གསུངས། འོ་ད་དེ་རེད། 那接下来呢，就提到说，那这些饿鬼呢，他为什么会有这样的痛苦？他的因是怎么来的呢？所以第四个科判呢，就提到说，认识彼之因。那偈颂呢，就是第97个偈颂。如是一切诸饿鬼，一味获得种种苦，彼因爱财如命是，非甚吝啬佛所说。 ད་འདི་ག་རེ་རེད་ཟེར་ན། ཡི་དྭགས་ཀྱི་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་གི་ཡོང་ཡ་གི་རྒྱུ་བསྟན་ཡ་དེ་ག་རེ་བསྟན་དགོས་རེད་ཟེར་ན། ག་འདྲས་བསྟན་དགོས་རེད་ཟེར་ན། ད་གོང་དུ་བཤད་པ་ནང་བཞིན་བྱས་ནས་དེ་འདྲའི་གི་ཡི་དྭགས་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་དེ་དག་ཨ་ཅིག་ད་དེའི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། ཨོ་ཡི་དྭགས་རྣམས་ཀྱི་ཨ་ནི་བཀྲེས་སྐོམ་དང་ཨ་ནི་གྲང་བ་དང་ཚ་གྲང་གི་སྡུག་བསྔལ་ཟེར་ནས་འདྲ། ཨ་ནི་ངལ་ཞིང་དུབ་པའི་སྡུག་བསྔལ། ངལ་དུབ་ལ་སོགས་པ་གི་ཨ་ནི་དཔེ་སྡུག་བསྔལ་སྣ་ཚོགས་པ་མྱོང་བ་དེ་དག་ཐམས་ཅད་ཨ་ནི་ད་སྡུག་བསྔལ་གྱི་ཡི་དྭགས་ཀྱི་སྡུག་བསྔལ་ཡིན་པ་རང་བཞིན། སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་པ། སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་པ། རེད་བ། སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་པ་ཙམ་དུ་མ་ཟད་པའི་ཡི་དྭགས་ཀྱི་སྡུག་བསྔལ་ཡིན་པ། རེད་བ། ཨ་ནི་དེ་མྱོང་བ་པོ་དེ་ཡི་དྭགས་ཡིན་པ། ཨོ་ད་དེ་འདྲའི་གི་སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་པ་ཡིན་ཙང་། དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་གང་། སྡུག་བསྔལ་རོ་གཅིག་པ་ལབ་འདུག་བ། དེ་ཙང་ཡི་དྭགས་རྣམས་ཀྱི་སྣ་ཚོགས་པའི། དེ་དག་ཡི་དྭགས་རྣམས་ཀྱི་སྣ་ཚོགས་པའི་སྡུག་བསྔལ་རོ་གཅིག་པ། སྡུག་བསྔལ་རོ་གཅིག་པ་ཟེར་དུས་སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་པ། དེ་དག་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་ཡིན་ནའི། ཚ་བའི་སྡུག་བསྔལ། ན་བའི་སྡུག་བསྔལ། བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ། ཨ་ནི་ངལ་ཞིང་དུབ་པའི་སྡུག་བསྔལ། ཨོ་ད་དེ་འདྲའི་ག་འདྲའི་ཅིག་སྡུག་བསྔལ་ཡིན་ན་དེ་ཚོ་ཐམས་ཅད་ལོ་ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཚང་མ་གཅིག་པ་རེད། རོ་གཅིག་པ་ཟེར། སྡུག་བསྔལ་རོ་གཅིག་པ་ཟེར་དུས་སྡུག་བསྔལ་གྱི་རང་བཞིན་ཡིན་པ་མཚུངས་པ། བདེ་བ་ཅུང་ཟད་ཀྱང་མེད་པ། འོ་ཡ། དེ་ཡིན་དུས་སྡུག་བསྔལ་རོ་གཅིག་ཐོབ་པ་གང་ལགས་པ། འོ་ད་དེ་གསུངས་པ་རེད། ཨོ་རིན་པོ་ཆེ་དེ། རིན་པོ་ཆེ་གི་ཡོད་ས་ང་རང་གི་སྐད་དོ་སྐད་ཆུང་སུ་བྲི་རོགས་བྱེད་ཟེར། ཨ་ལས་སུ་གི་ཁྱེད་རང་ག་ཅི་དེ། ཨོ་ང་རང་གི་རིན་པོ་ཆེ་སྐད་ཆུང་སུ་བྲི་འོང་མ་ད་ང་རང་གི་སྐད་དོ་ཆུང་སུ་བྲི་རོགས་བྱེད་ཟེར། ལགས་སོ་ལགས་སོ་ལགས་སོ། 那这边呢，就提到说，如是一切诸饿鬼，一味获得种种苦。那这边呢，就提到说，上述呢，饿鬼的分类很多种，但是不管是哪一种饿鬼呢，他所受到的痛苦呢，就是像刚刚所讲的，他所获得吃不饱饥的痛苦，然后口干渴的痛苦，那以及说什么时候呢，都会感到冷或者是热，然后以及说去寻找食物这种疲惫的这些痛苦呢，那所有的痛苦呢，其实它的本性都是一样的，它的体性呢，就是唯有是苦。所以一味获得种种苦的这个苦呢，是指说他所获得的苦呢，都是一样的，就是他们所感受到的痛苦呢，都是一样的。那这些苦的体性呢，也是一样的，而且这些苦的体性本质全部都是一样的。所以这边的一味获得种种苦呢，就是说他所获得苦的这种感受呢，其实都是一样的感受，所以才会提到说一味。 ཨོ་ཡ། ད་དེ་ནས་ཨོ་ཡ། ད་འགྲིག་སོང་ཡ། སྐད་འགྲིག་སོང་ཡ། 这样子的声音可以吗？仁波切那边调的声音这样可以吗？ 可以，可以，可以。 仁波切 ད་དེ་ནས་ཨོ་ཡ། དེ་འདྲའི་གི་སྡུག་བསྔལ་རང་བཞིན་གཅིག་པ་དེ་དག་ཨ་ནི་རོ་གཅིག་པ་ཐོབ་པ། ཨ་ནི་ད་སྡུག་བསྔལ་རང་གཅིག་ཐོབ་པ་ཞེས་པའི་ཐོབ་པ་དེ་བྱུང་བ་ལ་གོ་དགོས་རེད་བ། རྟོགས་པའི་ཡོན་ཏན་ཡིན་ན་ཁོ་ལ་ཐོབ་ཟེར་དུས་ཐོབ་བྱ་ལ་མཚུངས་ནས་ཐོབ་པ་ཟེར་གོ་ཡ་ཡོད་རེད། ད་ལྟ་སྡུག་བསྔལ་རོ་གཅིག་པ་ཐོབ་པ་ཞེས་པའི་ཐོབ་པ་དེ་ཁོ་ལ་ཡི་ཁོའི་རྒྱུད་ལ་བྱུང་བའམ་སྐྱེས་པ་རེད་བ། ཨ་ནི་མྱོང་བ། འོ་ད་དེ་ལ་གོ་དགོས་རེད། ད་ལྟ་ཐོབ་པ་ཞེས་པ་དེ་དེ་འདྲའི་གི་ཐོབ་པ་ཞེས་པའི་དེ་ད་མྱོང་བའི་གི་སྡུག་བསྔལ་དཔག་ཏུ་མེད་པ་དེ་དག་སྡུག་བསྔལ་གྱི་རང་བཞིན་གཅིག་པའི་སྡུག་བསྔལ་དཔག་ཏུ་མེད་པ་དེ་དག་ཨ་ནི་ག་རེ་རེད་ཟེར་ན། དེའི་རྒྱུ་ནི་སྐྱེ་བོ་འབྱུང་དཀའ་བ། སེར་སྣ་འཕགས་མིན་ལགས་པར་སངས་རྒྱས་གསུངས། འོ་ད་དེ་རེད། ད་དེའི་རྒྱུ་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་གི་སྐྱེ་བོ་ཨ་ནི་འབྱུང་དཀའ་བ་ཟེར་དུས། འབྱུང་དཀའ་བ་ཟེར་དུས་དོན་དག་ག་རེ་རེད་ཟེར་ན། ལོངས་སྤྱོད་ལ་ཡ་ཨ་ནི་གཞན་ལ་སྦྱིན་པ་གཏོང་མི་ཕོད་པ། སེར་སྣ་ལ་གོམས་པ་ཤས་ཆེ་པོ་ཡོད་མཁན་རེད་བ། སེར་སྣ་ལ་ཡ་གོམས་པ་ཤས་ཆེན་པོ་ཡོད་མཁན། སེར་སྣ་གིས་བཅིངས་བྱས། ཨ་ནི་དཔེ་དེ་སེམས་སེར་སྣའི་གི་དབང་དུ་སོང་བྱས། ཨ་ནི་སྦྱིན་པ་གཏོང་མི་ནུས་པ། འོ་ད་དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་དཀའ་བ་ཟེར་དགོས་རེད། བྱས་ཙང་དེ་འདྲའི་གི་སྐྱེ་བོ་ཟེར་དུས་གང་ཟག་རེད་བ། བྱས་ཙང་དེ་འདྲའི་འབྱུང་དཀའ་བ་ཨ་ནི་སེར་སྣ་ལོངས་སྤྱོད་ལ་སེར་སྣ་གོམས་པ་བྱས་པ་དེའི་དབང་གིས་ཨ་ནི་དེ་འདྲའི་གི་སྐྱེ་བ་ད་སྐྱེ་བ་ཚེ་རབས་སྔོན་མ་རྣམས་སུ་ཟེར་དགོས། ཚེ་རབས་སྔོན་མ་རྣམས་སུ་ཨ་ནི་ཅིག་གི་སྐྱེ་བོ་འབྱུང་དཀའ་བ་ཟེར་ན། ཨ་ནི་དཔེ་ལོངས་སྤྱོད་ལ་ཡ་སེར་སྣ་གོམས་པ་ཤས་ཆེ་བ་དང་སེར་སྣས་ཀྱིས་བཅིངས་པའི་དབང་གིས་ཨ་ནི་ཚེ་འདི་ལ་ཡ་ཨ་ནི་དེ་འདྲའི་གི་ཡི་དྭགས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་དེ་ཨ་ནི་དེ་མྱོང་གི་ཡོད་རེད། འོ་ད་དེ་འབྱུང་དཀའ་བ་སེར་སྣ་རེད་བ། སེར་སྣ། ད་འཕགས་པ་ད་དེ་འདྲའི་གི་སེར་སྣ་གོམས་པ་བྱེད་མཁན་དེ་ཨ་ནི་དཔེར་ན་འཕགས་པ་མ་རེད། རེད་བ། ཨ་ནི་ག་རེ་རེད་ཟེར་ན། སེར་སྣ་ཤས་ཆེ་བ་བསྟེན་པ་དེ་ཚོ་བསྟེན་པ་ལ་བརྟེན་ནས་ཨ་ནི་ག་རེ་རེད་ཟེར་ན་ཡི་དྭགས་སུ་སྐྱེ་བ་ཡིན་པ་དང་། རེད་བ། ཨ་ནི་ཡི་དྭགས་སུ་སྐྱེ་བ་ཡིན་པ་དང་། བརྒྱ་ལ་མི་ཡི་སྐྱེས་ཀྱང་ཨ་ནི་ག་ད་ག་རེ་རེད་ཟེར་གི་ནི། དཔེར་ན་གང་ཟག་འདྲ་བོ་ཅིག་མིའི་ནང་ལ་སྐྱེ་བ་100་ལེན་པའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི་དེའི་མིའི་སྐྱེ་བ་ལེན་ཡིན་ན་ཡང་ཨ་ནི་ཅིག་དབུལ་པོ་ལ་སྐྱེ་བ། དབུལ་པོ་དབུལ་ཞིང་ཕོངས་པ་འོ་ལ་སྐྱེ་བ་མ་གཏོགས། ཨ་ནི་དེ་འདྲའི་གང་ཟག་དེ་འཕགས་པའི་གི་གནས་ལ་ཨ་ནི་སྐྱེ་བ་མ་ཡིན་པ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་འོ་ད་དེ་གསུངས་ཀྱི། 那接下来呢，就提到说，那他们为什么会不断地感受到苦的这个痛苦呢？那刚刚有提到说，一味获得种种苦。那在这个获得呢，获得的意思就是我们一般在讲说正量的时候呢，提到说获得正量呢，就是比方说我们心续之中生起如是的正量，叫做获得正量。那这边种种苦呢，用获得就表示一样的，就是我们心续之中生起这种痛苦，或是呢感受到这些痛苦呢，所以提到说获得的这个获字。那接下来就提到说它的因到底是什么？为什么会感受到这种无限痛苦的这种体性呢？就是因为提到说它的正因呢，就是彼因爱财如命是。那这边士夫，最后这个士夫呢，指的就是补特伽罗。那这边呢，就是提到说，他因为他的因是什么呢？他的因就是因为他过去非常的，就是这边是直接用爱财，那藏文里面呢是用就是坚定以及贪着的意思。那这个坚定跟贪着的意思呢，就是说对于自己所受用的一切呢，他没有办法布施给其他人的能力，或者是说对这些受用呢，然后紧紧执持贪着的这种能力呢，然后就是这边所提到的呢，就是爱财如命是。那藏文里面是直接用坚定。那后面呢，又提到一个说，非圣吝啬佛所说。那非圣吝啬佛所说呢，就提到说，就是前面车子上这个士夫，那这个士夫当时提到说，他在前世的时候呢，造下了这个坚定以及说贪财，坚定的这种业之后呢，然后才会感得了这个果。那这个非圣呢，就是说这么坚定的这个有情呢，那佛有说到说，像是这种有情呢，他是不会投生，就是他在来世的时候呢，他是不会趣入于圣道的，不会趣入于圣者，所以提到说是非圣。那他不会趣入于圣者呢，是为什么呢？就是因为像这种坚定的有情呢，他会投生到饿鬼道去。那乃至于呢，就算他投生呢，在人世之中呢，投生100世的话呢，那同样呢，他这100生中呢，也只会获得一个贫苦的果报之外，他是没有办法趣入于，就是趣入于圣道，就是他没有办法见谛的。那世尊呢，有如是的说到饿鬼道呢，他因为这些因所感得的果。 ཨོ་ཡ། ད་དེ་ནས་ད་ནི་འདི་ད་ཡ་སངས་རྒྱས་ཀྱིས་གསུངས་པ་རེད། སངས་རྒྱས་ཀྱིས་ག་བ་ལ་གསུངས་པ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་བཅོམ་ལྡན་འདས་ཀྱིས་ཨ་ནི་ཡ་མདོ་ཡི་ནང་ལ་གསུངས་པ་རེད། འཕགས་པ་འདུས་པའི་མདོ་ནང་ལ་ཡང་། སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར། ཅི་སྟེ་མིར་མི་སྐྱེ་ན་ཡང་དེ་ཚེ་དབུལ་པོར་འགྱུར། ཟེར། འོ་ད་དེར་སེར་སྣ་ཅན་གང་ཟག་དེ་ཨ་ནི་ད་ཅིག་སེར་སྣའི་གི་རྒྱུ་སེར་སྣ་གིས་བཅིངས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་འབྲས་བུ་ཡི་དྭགས་ཀྱི་གནས་ལ་ཡང་སྐྱེ་གི་རེད། སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར། ད་གལ་སྲིད་མི་ལ་སྐྱེ་བ་དེ་འདྲ་ཡོད་པ་ཡིན་ན་ཡང་རོ། ད་སྲིད་མཐའ་ཙམ་རོ། བརྒྱ་ལ་མི་སྐྱེས་ཀྱང་ཟེར་ནས་ཡང་སྲིད་མཐའ་ལ་གོ། ཡང་མི་ལ་གལ་སྲིད་སྐྱེ་བའི་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་དབུལ་པོ་འབའ་ཞིག་མ་གཏོགས་སྐྱེ་བ་ཡོད་མ་རེད། འོ་ད་དེ་ཅི་སྲིད་མཐའ་ཙམ་གྱི་དབང་དུ་བྱས་ནས་ཨ་ནི་གོ། ཨ་ནི་མི་ལ་སྐྱེ་བའི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་མི་ལ་ཡང་དབུལ་ཞིང་ཕོངས་པ། འོ་ད་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ་ཅིག་ཡོང་གི་རེད། འོ་ད་དེ་གསུང་གི་ཡོད། 那在这边呢，提到说非圣吝啬佛所说，那佛是在哪边所说的呢？那是在佛陀所讲的经里面，就是极胜经里面呢，有提到说，坚定投生饿鬼趣，设生人中亦贫困。那就是他把上述所说的这些呢，就是对说坚定的这些有情呢，他来世呢会投生到饿鬼道里面去。那设生人中呢，就是假设呢，他没有投生到饿鬼去，假设他是投生在人中的话呢，那同样呢，他会感得贫困的果报。所以提到说呢，设生人中亦贫困。ལགས་སོ་རིན་པོ་ཆེ། ཨོ་ལགས་སོ། ད་དེ་ནས། ཨོ་ལགས་སོ། ད་དེ་ནས་ཅི་སྟེ་མིར་སྐྱེས་ན་ཡང་དེ་ཚེ་དབུལ་པོར་འགྱུར། འོ་ད་དེ་རེད། ད་དེ་བར་དུ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཡི་དྭགས་ཀྱི་ཨ་ནི་སྡུག་བསྔལ་ཟེར་དགོས་རེད་པས། འོ་ད་ཡི་དྭགས་ཀྱི་སྡུག་བསྔལ་དང་འོ་ད་དེ་ཚོ་གི་ཨ་ནི་གྲུབ་པ་རེད་རེད་བ། འོ་ད་དེ་རེད། ད་དེ་ནས་ཨ་ནི་གཅིག་གི་ཡི་དྭགས་ཀྱི་ཨ་ནི་སྡུག་བསྔལ་གྱི་ཚེ་ཚད་ཟེར་དགོས་རེད་བ། ཚེ་ཚད་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་གི་ད་ང་རང་ཚོ་ཨ་ནི་ཡི་དྭགས་རྣམས་ཀྱི་ཚེ་ཚད་དེ་མི་ཡི་ཟླ་བ་གཅིག་ལ་ཡ་ཨ་ནི་ཉིན་ཞག་གཅིག་ཏུ་བརྩིས་པའི་ཉི་མ་ཞག་གཅིག་ལ་བརྩིས། མི་ཡི་ཟླ་བ་གཅིག་ལ་ཡ་ཨ་ནི་ཉིན་ཞག་གཅིག་ལ་བརྩིས་ནས་ཨ་ནི་ལོ་500་ལ་ཡ་ཨ་ནི་ཡི་དྭགས་ཀྱི་ཚེ་ཚད། ཡི་དྭགས་ཀྱི་ཚེ་ཚད་དེ་ད་ཟླ་བ་གཅིག་བྱས་པ་དེ་འདྲའི་ཉིན་ཞག་གཅིག་ལ་བརྩིས་ནས་དེ་ལོ་500་བར་དུ་གནས་པ་དེ་ལ་གནས་པ་དེ་ཨ་ནི་ཡི་དྭགས་ཀྱི་ཚེ་ཚད་འདྲ་བོ་དེ་འོ་ད་དེ་གསུང་གི་ཡོད་རེད། 那以上呢，就是讲述到了说饿鬼道呢，他们所受的痛苦。那至于说饿鬼道的寿命到底有多长呢？那就是有提到说呢，在人界里面呢，就是以人界中的一个月呢，那它是等同于饿鬼的一天。那这个一个月呢，一个月呢，就是人界的一个月是30天为一个月。那同样呢，这个一个月呢，就是12个月呢为一年。那饿鬼道呢，它就是有这样500年的寿命，也就是说，人中一个月的时间呢，等于是饿鬼道的一天。那饿鬼道呢，它就是有这样，以他们的这个天数来算的话呢，他们是有500年，最少500年的寿命。 ད་དེ་ནས་ད་ཡི་དྭགས་ཀྱི་སྡུག་བསྔལ་དེ་གྲུབ་ཚར། ད་དེ་ནས་ཡ་ད་བཞི་པ་ལྷ་ཡི་སྡུག་བསྔལ་བསམ་པ་དེ་རེད། ད་ལྷ་ཡི་སྡུག་བསྔལ་བསམ་པ་དེ་ལ་ཡ་ཨ་ནི་ས་བཅད་བྱས་པ་ཡིན་ན་ས་བཅད་གཉིས་བྱས། དང་པོ་ག་རེ་རེད་ཟེར་ན། ཨ་ནི་འཆི་འཕོ་བའི་སྡུག་བསྔལ་བསམ་པ། ཨ་ནི་གནས་འོག་མར་ལྟུང་བའི་གི་སྡུག་བསྔལ་བསམ་པ། ད་འཆི་འཕོ་བའི་སྡུག་བསྔལ་བསམ་པ་ཟེར་དུས་ད་ང་འཆི་འཕོ་འགྲོ་གི་འདུག་ད་ང་ཤི་རན་ཤག་བསམ་བྱས་ཨ་ནི་ཡང་སེམས་ཁྲལ་སྡུག་བསྔལ་ཅིག་ཡོང་གི་རེད། སེམས་ཁྲལ་ཡོང་གི་རེད། ད་ང་ནི་གནས་འོག་མར་ཟེར་དུས་ད་ལྟ་ཨ་ནི་གནས་ལྷ་ཡིན་ན་ལྷ་ཡི་དཔེར་ན་འདོད་པ་ཡིན་ན་འདོད་པའི་གི་ཨ་ནི་འདོད་ལྷ་རིགས་དྲུག་གི་ནང་ནས་ལྷ་གནས་གོང་མ་གོང་མ་ལ་སྐྱེས་ནས་ཨ་ནི་མར་གནས་འོག་མ་ལ་མར་ཤི་འགྲོ་ཡིན་དུས་ད་ང་མར་གནས་འོག་ལ་མར་སྐྱེ་གི་འདུག་བསམ་བྱས་ཡང་སེམས་ཁྲལ་ཡོང་གི་ཡོད་རེད་བ། ཨོ་བྱས་ཙང་དཔེར་ན་བསམ་གཏན་དང་པོ་ལ་སྐྱེས་པ་ཡིན་ན་བསམ་གཏན་དང་པོ་ནས་ཤི་འཕོས་ནས་ད་ང་འདོད་པ་ལ་མར་སྐྱེ་གི་འདུག་བསམ་པ། འོ་ད་དེ་འདྲའི་གི་ཨ་ནི་གནས་འོག་མ་ལྟུང་བའི་གི་ཨ་ནི་སྡུག་བསྔལ་གྱི་བསམ་པ་ཅིག་ཡོད་རེད་ཟེར་བ་རེད། འཆི་འཕོ་བའི་སྡུག་བསྔལ་བསམ་པ་དང་གནས་འོག་མ་ལྟུང་བའི་སྡུག་བསྔལ་བསམ་པ་ཟེར་ལྷ་ཡི་སྡུག་བསྔལ་བསམ་པ་དེ་ལ་གཉིས་བྱས། ད་དང་པོ་འཆི་འཕོ་བའི་སྡུག་བསྔལ་བསམ་པ་དེ་ལ་ཡང་ཨ་ནི་དངོས་བྱས་འཆི་ལྟས་ངོས་བཟུང་བ། ད་དངོས་དང་འཆི་ལྟས་ངོས་བཟུང་བ་ཟེར་དུས་དངོས་གནས་ཨ་ནི་ད་གཞུང་ད་སྡུག་བསྔལ་དངོས་བཤད་པ་དེ་དང་ཨ་ནི་འཆི་བའི་གི་ལྟས། འཆི་བའི་ལྟས་ཟེར་དུས་འཆི་འགྲོ་བའི་གི་རྟགས་ག་རེ་ག་རེ་ཡོད་མེད། འོ་ད་འཆི་ལྟས་ངོས་བཟུང་བ། འོ་ད་འདི་གསུང་གི་ཡོད་རེད། 那以上呢，就是结束了，就是饿鬼道痛苦的思维。那接下来的科判呢，就是第四个科判，就是思维说天道的苦。那在讲述天道苦的时候呢，它又分为了两个科判。那第一个科判呢，就是思维死殁苦。那第二个科判呢，就是思维堕下界苦，或者说堕下处苦。那第一个科判呢，就是思维死殁苦呢，最主要就是他会提到说，就是天界呢，他就是在临死之前呢，他会思维到，他死的时候呢，会感受到哪一些痛苦，然后去思维这些时候呢，他会感到非常的忧恼，然后非常的痛苦。然后第二个呢，就是他所忧恼的呢，就是提到说，他会担心呢，就是因为天界呢，就是它对于六道来说呢，算是相较于六道里面呢，它是属于说较高的一层，所以他会担心呢，他之后，他在天界这个天死了之后呢，他会堕落到哪里？比如说在欲界天呢，欲界六天里面呢，每一天，就是每一个上层天呢，他都会担心说他在临死之前呢，他要死后会投生到哪边去呢？他都会担心这件事情。那乃至于像是说，在色界天里面呢，第一禅天的有情呢，他在临死之前呢，如果知道说他会堕落到欲界天的时候呢，那会非常的痛苦。所以第二个呢，就是提到说思维堕下处苦，或者说思维堕下界苦。那在第一个呢，就是思维死殁苦的部分呢，它又分为两个。那第一个呢，就是正思维，就是正思维在临死之前呢，他会有什么样的痛苦。那第二个呢，就是认明死相，就是天人在死的时候呢，他会在死之前呢，他会出现种种就是要死的这种象征。所以第二个呢，就是提到说认明死相。 འོ་ལགས་སོ། ད་དེ་ནས་ད་དང་པོ་དེ་ལ་ཡ་ཨ་ནི་འཆི་བའི་སྡུག་བསྔལ་དངོས་བཤད་པ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། དང་པོ་དེ་ལ་ཡ། མཐོ་རིས་ན་ཡང་བདེ་ཆེན་དེ་དག་གི། འཆི་འཕོའི་སྡུག་བསྔལ་ཉིད་ནི་དེ་བས་ཆེ། ལགས་སོ། དེ་ལྟར་བསམས་ནས་ཡ་རབས་རྣམས་ཀྱིས་ནི། ཨ་ནི་ཟད་འགྱུར་མཐོ་རིས་སླད་དུ་སྲེད་མི་བགྱིད། འོ་ད་དེ་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། མཐོ་རིས་ན་ཡང་ཟེར་དུས་ཨ་ནི་ད་མངོན་མཐོ་ལྷ་དང་མིའི་གོ་འཕང་དེ་ལ་ཡ་ཨ་ནི་མཐོ་རིས་ཟེར་དགོས་རེད། མངོན་པར་མཐོ། མཐོ་རིས་ཨ་ནི་ལྷ་དང་ལྷ་ཡི་སྟེང་ལ་ཡ་མཐོ་རིས་ལྷ་དང་མི་ཡི་དེ་ཨ་ནི་མངོན་པར་མཐོ་བ་ཟེར་དགོས་རེད་བ། ངན་སོང་ལས་མངོན་པར་མཐོ་བ། ཨོ་བྱས་ཙང་ད་མཐོ་རིས་ཨ་ནི་འདོད་ལྷ་ཡི་སྟེང་ལ་ཡ་འདོད་པའི་ལྷ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་འདོད་པའི་ལྷ་ཡི་རྣམས་ལ་ཡ་ཨ་ནི་གཅིག་གི་ལྷ་ཡི་འདོད་པའི་འདོད་ཡོན་ལྔ་ལ་ཡ་ལོངས་སྤྱོད་པའི་བདེ་བ་ཆེན་པོ་སྤྱི་དང་མི་ལས་ལྷག་པའི་གི་ཨ་ནི་མི་ལ་ཡ་ཚེ་ཐུང་བ་ནད་མང་བ་རེད་བ། ལྷ་དེ་ཡང་འདོད་པ་མི་ལ་ལྟོས་ཏེ་ཚེ་རིང་བ་དང་ཨ་ནི་ནད་ཉུང་བ་འདྲ་པོ་ཅིག་རེད་བ། བྱས་ཙང་ཨ་ནི་གཅིག་གི་ལོངས་སྤྱོད་ཡིན་ནའི་ལོངས་སྤྱོད་ཨ་ནི་ཟད་མི་ཤེས་པ་མྱོང་ཡ་ཡོད་པ། འོ་ད་དེ་འདྲའི་མྱོང་ཡ་ཡོད་རེད། ཡིན་ཙང་ཡིན་དུས་ལྷ་ཡི་འདོད་པ་དེ་ལ་ཡ་ཨ་ནི་གཅིག་འདོད་པའི་གི་མི་ལ་ལྟོས་ཏེ་ཨ་ནི་བདེ་བ་ཆེན་པོ་དེ་འདྲའི་མྱོང་ཡ་ཡོད་རེད། ལྷ་ཡི་འདོད་པའི་འདོད་ཡོན་ལྔ་ལ་ཡ་ལོངས་སྤྱོད་པའི་གི་བདེ་བ་ཆེན་པོ་མྱོང་ཡ་དེ་འདྲ་ཡོད་རེད། མི་ལ་ལྟོས་ཏེ། རེད་བ། བདེ་བ་ཆེན་པོའི་མཐོ་རིས་ན་ཡང་བདེ་ཆེན་དེ་དག་གི། བདེ་ཆེན་ཟེར་དུས་བདེ་བ་ཆེན་པོ་འདི་འདོད་པའི་འདོད་ཡོན་ལྔ་ལ་ལོངས་སྤྱོད་པའི་གི་ལོངས་སྤྱོད་པ་ལས་བྱུང་བའི་གི་ཨ་ནི་བདེ་བ་ཆེན་པོ་འོ་ད་དེ་འདྲའི་ཅིག་ཡོང་ང་ཡོད་རེད། བདེ་ཆེན་དེ་དག་གི། ད་ཡོང་གི་རེད་དེ། ཡིན་ན་ཡང་དེ་འདྲའི་གི་འདོད་པའི་ལྷ་དེ་ཚོ་གི་འཆི་བའི་འཆི་ཁ་ལ་མོ་དེ་ལ་ཡ་ཨ་ནི་ག་རེ་ཡོང་གི། འཆི་བའི་ཚེ་འཆི་ལྟས་ཨ་ནི་ག་རེ་ཟེར་ན་འཆི་བའི་ལྟས་འཆི་ལྟས་བྱུང་བའི་གནས་སྐབས་སུ་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། འཆི་འཕོའི་སྡུག་བསྔལ་ཉིད་ནི་དེ་བས་ཆེ། འཆི་མ་འཕོས་སྔོན་ལ་ཡང་འཆི་བའི་གི་རྟགས་བྱུང་དུས་ད་ང་ཤི་འགྲོ་གི་འདུག་ད་ང་མེད་པ་ཆགས་ཀྱི་འདུག་བསམ་པའི་གི་ཨ་ནི་སེམས་ལ་ཡང་དངངས་སྐྲག་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ། ཨོ་ད་དེ་འདྲ་ཡོང་གི་ཡོད་རེད། ད་སྤྱིར་བཏང་འཆི་བའི་གི་རྟགས་དེ་ལ་ག་ཚོད་ཡོད་རེད་ཟེར་ན་རྟགས་ལྔ་ཡོད་རེད། བྱས་ཙང་དེ་འདྲའི་རྟགས་ལྔ་དེ་བྱུང་བའི་གནས་སྐབས་སུ་སྡུག་བསྔལ་མྱོང་གི་ཡོད་རེད། དེ་འདྲའི་གི་སྡུག་བསྔལ་དེ་ཨ་ནི་དཔེ་འདོད་པའི་གི་བདེ་བ་ལ་ལོངས་སྤྱོད་པའི་གི་བདེ་བ་དེ་ལས་ཨ་ནི་ཆེ་བ་ཡོད་རེད། བྱས་ཙང་སྡུག་བསྔལ་ཉིད་ནི་དེ་བས་ཆེ་ཟེར་དུས་དེ་བས་ཆེ་ཟེར་ཡ་དེ་འདོད་པའི་འདོད་ཡོན་ལྔ་ལ་ལོངས་སྤྱོད་པ་ལས་བྱུང་བའི་གི་བདེ་བ་དེ་ལས་ཨ་ནི་ཆེ་བ་ཡོང་གི་ཡོད་རེད། འོ་འདིར་འཆི་འཕོའི་སྡུག་བསྔལ་ཉིད་ནི་དེ་བས་ཆེ། 那这边呢，就提到说第98个偈颂，天界虽具大安乐，死堕痛苦大于彼。如是思惟高上士，不贪中尽之天趣。那这里呢，就提到说，第一个呢，就提到说，天界呢，虽然具有非常大的安乐，那这边呢，就是藏文它里面呢，它是直接提到说，就是用增上生的部分，就是它这边是指到说，就是指说下一生投生到增上生或是决定胜这种，就是较为殊胜的有情。那这边的增上生呢，它主要是提到说，像是人天的果位。那较为超胜的缘故呢，就是因为它较为三恶趣呢更为的来得超胜。那这边呢，就虽然说，那主要呢，这里是讲到的是提到说增上生里面呢，虽然说有人跟天二者，但是主要呢是提到天界的部分。那这个天界虽具大安乐，那这个大安乐呢，它是相较于说对于人界来说呢，它就是更为的安乐，更为的殊胜，就是因为无论说呢，它是在对于说像是五欲的享乐方面呢，它从五欲里面所感受到的乐受呢，和人类相比起来呢，那它的乐受呢是更为的安乐，更为的舒适。那同样的，它的寿命呢，相较于人界来比起来呢，也是更为的长。所以呢，这边提到呢，就是天界虽具大安乐，这个大安乐呢，大指的是就是更超胜于人界的这种安乐。那虽然呢，它是具备如此呢殊胜的安乐，但是死堕痛苦大于彼。那这边的死堕痛苦大于彼的意思呢，就是在临死之前呢，它会生起一种就是临死之前的这种相状，那就是我们提到说，就是临死前的五相。那当临死前的五相盛起来的时候呢，那他所感到的这种痛苦呢，大于彼。那这个彼字呢，它所指的就是之前呢，他享受五欲所获的这种大安乐。就是说，当他死相现前所现起这种痛苦呢，这种痛苦其实是远远大过于呢，他之前在享受五欲乐呢所感受得到的那种极大的安乐呢，来得更为的大。所以提到说呢，死堕痛苦大于彼。 ད་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། ལྷ་ཡི་གི་ཨ་ནི་འཆི་ལྟས་བྱུང་བའི་གི་འཆི་ལྟས་ལྔ་བྱུང་བའི་གནས་སྐབས་སུ་ཨ་ནི་གནས་སྐབས་སུ་ཨ་ནི་མྱོང་བའི་གི་སྡུག་བསྔལ་དེ་ཨ་ནི་འདོད་པའི་བདེ་བ་ལས་ཨ་ནི་བདེ་བ་ཆེ་གི་རེད། འདོད་པའི་གི་བདེ་བ་ལས་སྡུག་བསྔལ་ཆེ་བ་ཡོད་རེད། ཚོར་བ་དེ་ཤུགས་ཆེ་བ་དང་སྡུག་བསྔལ་ཆེ་བ་མྱོང་དགོས་ཀྱི་རེད་ཟེར་བ། དེ་འདྲའི་གི་མྱོང་ཚུལ་དེ་ཨ་ནི་བསམ་ནས་ཟེར་བ། དེ་ལྟར་བསམ་ནས་ཡ་རབས་རྣམས་ཀྱིས་ནི། བྱས་ཙང་དེ་ལྟར་ཚུལ་དེ་བསམ་ནས་ཡ་རབས་རྣམས་ཟེར་ཏེ་དེ་ཡ་རབས་ཞེས་པ་དེ་ཡ་རབས་མཁས་པ་རྣམ་དཔྱོད་དང་རྣམ་དཔྱོད་དང་ལྡན་པ་རེད་བ། དགེ་སྡིག་གི་དགེ་བ་དང་སྡིག་པའི་གི་སྤང་བླང་མ་ནོར་བ་ཨ་ནི་ལ་འཇུག་ཤེས་མཁན་གྱི་རེད་བ། ཨ་ནི་འཇུག་པ་ལ་མཁས་པ། འོ་ད་དེ་འདྲའི་གི་གང་ཟག་དེ་ཚོ་གིས་ཨ་ནི་ག་རེ་ཟེར་ན་འདོད་བདེ་ཟད་པར་འགྱུར་ཞིང་། འདོད་པའི་བདེ་བ་འདི་ཨ་ནི་ག་རེ་ཟད་པར་འགྱུར་བ་རེད་བ། ཨ་ནི་ཟད་འགྱུར་མཐོ་རིས་སླད་དུ་སྲེད་མི་བགྱིད་ཟེར་དུས་ཨ་ནི་ཟད་འགྱུར་ཞེས་པ་འདི་འདོད་པའི་བདེ་བ། འདོད་པའི་བདེ་བ་འདི་ཨ་ནི་ཟད་པར་གྱུར་ནས་ཨ་ནི་མཐོ་རིས་ལྷ་ཡི་གོ་འཕང་། འདོད་པའི་བདེ་བ་འདི་ཨ་ནི་ཟད་པར་འགྱུར་བ་དང་སྙིང་པོ་མེད་པ་ཡིན་ཙང་དེ་ནི་ཨ་ནི་མཐོ་རིས་ཀྱི་ལྷ་ཡི་གོ་འཕང་ཙམ་ཐོབ་རོགས་བྱེད་ན་སྙམ་པའི་གི་ཨ་ནི་ལྷ་ཡི་བདེ་བ་ལ་ཆགས་པའམ་ཨ་ནི་མངོན་མཐོ་གི་ལྷ་ཙམ་ཐོབ་པའི་ཆེད་དུ་ཨ་ནི་དོན་དུ་གཉེར། འོ་ད་དེ་འདྲའི་ཨ་ནི་འདི་ལ་ཡ་ཨ་ནི་ཞེན་པ་དང་ཆགས་པ་དེ་བྱེད་ཀྱི་ཡོད་མ་རེད། འོ་ད་དེ་ཟེར་དགོས། ཟད་འགྱུར་མཐོ་རིས་སླད་དུ་སྲེད་མི་བགྱིད། སྲེད་མི་བགྱིད་ཟེར་བའི་སྲེད་ཟེར་བ་དེ་སྲེད་ཟེར་དེ་སྲེད་པ་དེ་ཆགས་པ་ལ་གོ། ཨ་ནི་མངོན་རིགས་མངོན་མཐོ་ལྷ་དང་མི་ལྷ་ཡི་གོ་འཕང་ལ་ཡང་ཆགས་ནས་ཨ་ནི་ག་རེ་ཟེར་དགོས་རེད། སྤྱོད་པ་མཛད་ཀྱི་ཡོད་མ་རེད། འོ་ཡ་དེ་རེད་གསུང་གི་ཡོད། 那接下来呢，就提到说，如是思惟高上事，不贪中近之天趣。那如是思惟呢，就是提到说，他会思惟到说，虽然呢，天界它具备极大的安乐，就是五欲的这种乐受，但是呢，这种乐受呢，和他临死之前呢所感受到的，看到五相之后所现起的这种痛苦相比呢，其实他的痛苦是远远大过于这些乐受。那会是这样思惟的这个高上士呢，这个高上士指的是具备取舍智慧的这些有情，称之为高上士。那他透由这样子的思惟之后呢，就是具备这种取舍的智慧呢，他去思惟之后呢，不贪中近之天趣。那中近呢，提的就是说，他对于说这个所有一切欲界的这种安乐呢，它必定会消失的这种提到说是中近，所以中近指的呢是指要说五欲的这种乐受呢，毕竟会流失，毕竟会消失的这种，所以提到说中近。那接下来呢，这个中近之天趣，那天趣呢，如同说第一句所讲到的，它这个天呢是在藏文原文，它是直接就是用增上生来表示，就是说会这种五欲呢，五欲的乐受呢，终将流失的这种增上生呢，那它必定呢不会去贪着。那这边的贪着呢，就是它其实藏文是用爱这个字，所以仁波切就特别提到说，它的爱呢，其实指的呢就是不会去贪着，然后不会去耽着，不会贪着，不会耽着，这个呢称之为就是不爱中近之天趣。 འོ་དེ་རེད། ད་ལྷའི་གནས་སྐབས་སུ་ཨ་ནི་འོ་ཡ་འཆི་ལྟས་བྱུང་བའི་གནས་སྐབས། འཆི་ལྟས་ཀྱི་གནས་སྐབས་སུ་ཨ་ནི་ཡ་འཆི་བའི་སྡུག་བསྔལ་ཟེར་ནས་འདྲ། འོ་ད་སྡུག་བསྔལ་མྱོང་ཡ་དེ་ཨ་ནི་སྡུག་བསྔལ་མྱོང་ཡ་དེ་ཨ་ནི་ག་འདྲས་མྱོང་གི་ཡོད་རེད་ཟེར་ན། ད་འཆི་ལྟས་མྱོང་གི་ཡོད་རེད་ཟེར་ལབ་ཡིན་དུས། ད་དེ་འདྲས་ཀྱི་འཆི་བའི་རྟགས་དེ་ལ་ག་ཚོད་ཡོད་རེད་ཟེར་ན། འཆི་ལྟས་ལྔ། འཆི་ལྟས་ལྔ་དེ་ག་རེ་རེད་ཟེར་ན། ལུས་ཀྱི་ཁ་དོག་མི་འགྱུར་འགྱུར་བ་དང་། སོང་ང་། ལུས་ཀྱི་ཁ་དོག་མི་འགྱུར་འགྱུར་བ་དང་ཟེར་དུས། ཨ་ནི་ལུས་ཀྱི་ཁ་དོག་ཨ་ནི་མ་ཤི་སྔོན་ལ་ནི་ཡ་ཨ་ནི་ཅིག་ལུས་ཀྱི་ཁ་དོག་མཛེས་པོ་དང་ལུས་ཀྱི་ཁ་དོག་ཉམས་དོད་པོ་དང་། འོ་ད་ཅིག་གི་འོད་དང་གང་ཅིའི་ཐོག་ལ་ཡ་ཨ་ནི་དཔེ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ཅིག་གི་ཤི་ཁ་ལག་མ་དེ་ལ་ཡ་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་ལུས་ཀྱི་ཁ་དོག་མཛེས་པོ་ཡོད་པ་དེ་ཕར་ཉམས། ཨ་ནི་ཅིག་གི་ལུས་ཁ་དོག་ཨ་ནི་ཡིད་དུ་འོང་བ་དེ་མི་འོང་བ་ཆགས། ཨ་ནི་ཅིག་ཁ་དོག་དེ་ཨ་ནི་ཅིག་ལུས་ལ་ཉམས་དོད་པོ་དེ་ཉམས་དོད་པོ་མ་ཡིན་མེད་པ་འདྲ་བོ་ཅིག་འོ་ད་དེ་འདྲའི་གང་ཞིག་གི་རྣམ་འགྱུར་དེ་ཚོ་གང་ག་ཉམས་འགྲོ་ཡ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། འོ་ལུས་ཀྱི་ཁ་དོག་མི་འགྱུར་མི་སྡུག་འགྱུར་བ་དང་། མི་སྡུག་ཟེར་དུས་མི་སྡུག་པ་འགྱུར་བ་ཟེར་དུས་དང་པོ་ཁ་དོག་སྡུག་པ་དེ་ཡིད་དུ་འོང་བ་དེ་ཨ་ནི་ཡིད་དུ་མི་འོང་བ་ཆགས། ད་མེ་ཏོག་འདྲ་པོ་ཡིན་ན་མེ་ཏོག་དེ་སྙོབ་ཏོ་ཆགས། མེ་ཏོག་དང་པོ་སྐྱེས་ཚར་ཚེ་དེ་ལ་དཔེ་མེ་ཏོག་ཡག་པོ་བསྡད་ཀྱི་འདུག་བ། ད་ཁོ་ཆུ་མེད་པ་བྱས་ཉི་མ་ཁ་ཤས་འགྲོ་སོང་ན་ཁོ་རང་བཞིན་གྱིས་མེ་ཏོག་དེ་མཛེས་པོའི་གི་ཉམས་དེ་མེད་པ་ཆགས་འགྲོ་གི་འདུག་འོ་ད་འདི་ནང་བཞིན་གསུངས་ཀྱི་ཡོད་རེད། ཁ་དོག་གི་ཉམས་དེ། 那接下来呢，刚刚就提到说，就是天人呢，他在临死之前呢，就是临死的五相呢会现前。那临死的五相呢是哪五种呢？那所以第99号第100个偈颂呢，他就提到了说，就是认明死相的部分。所以呢，这边就提到说，第99个偈颂的第一句提到说，色身变得极丑陋。那这边呢，极丑陋呢，就是藏文原文就是直接提到说，就是成为不悦意的样子。就是天人的色身呢，它原本是非常的端正，非常的容颜淑丽的，但是因为呢，他即将要临死之前呢，那第一个死相呢，就是他所有种种的这个身色呢，那色呢就提到说，本来光泽的皮肤呢，然后变得就是不光泽，然后原本呢就是让人会生起悦意的这种长相呢，然后变得不悦意。然后它这个色呢，也包括说，就是天人出生的时候呢，就会有花蔓的具备，但是这个花蔓呢，也同样呢，它的这个花呢，原本就是很好看的这个花呢，会变得就是干枯，然后变得不好看。所以这个色呢，就只能说外相呢，他身体的种种的外相呢，然后变得不悦意、不好看。所以这边提到说，身色变得极丑陋。 ད་སྟན་ལ་མི་དགའ་མེ་ཏོག་ཕྲེང་རྙིང་དང་། ད་ཕྲེང་རྙིང་དང་ཟེར་དུས་ག་རེ་ཟེར་ན། ཨ་ནི་ད་འཆི་ལྟས་འཆི་ཁ་ལ་མོ་དེ་ལ་ཡང་རྟགས་ཅིག་ག་རེ་ཡོང་གི་རེད་ཟེར་ན། སོ་སོ་ནམ་རྒྱུན་བསྡད་ས་གི་སྟན་ཅིག་ཡོད་རེད་བ། ད་ཉལ་ས་གི་བསྡད་ས་གི་སྟན་ཅིག་ཡོད་རེད་བ། ནམ་རྒྱུན་ག་བ་ཨ་ནི་སྟན་དུ་བསྡད་ས་གི་ཨ་ནི་ བསྡད་ས་དེ་ལ་ཡ་ཨ་ནི་བསྡད་ཡ་ལ་ཡ་དགའ་པོ་ཞེ་དྲག་མེད་མཁན། རེད་བ། ཨོ་ད་དེ་འདྲས་ཆགས་ཀྱི་རེད། ད་ང་ཚོ་ག་དུས་ཡིན་ནའི་སོ་སོ་བསྡད་ས་ནམ་རྒྱུན་བསྡད་ས་རྙིང་པ་དེ་ལ་ག་རེ་ཡིན་ནའི་ཅིག་གི་སྐྱིད་པོ་ཞེ་པོ་ཡོད་རེད་བ། ཕྱི་ལོགས་ཀྱི་ཨ་ནི་ཉི་མ་ཁ་ཤས་རིང་ག་ཕྱི་ལོགས་ལ་ཡ་དཔེ་གནས་མགྲོན་ཁང་དང་ཁང་པ་ཡག་པོ་ག་འདྲས་ཅིག་བསྡད་པ་ཡིན་ནའི་ནམ་རྒྱུན་བསྡད་ས་གི་སོ་སོ་གི་ཨ་ནི་དཔེ་ཁང་པ་ཡིན་ནའི་རེད། ཉལ་ཆས་ཡིན་ནའི་རེད། ཉལ་ཁྲི་དེ་དཔེ་མི་སྲིད་པའི་སྐྱིད་པོ་ཡོད་རེད་བ། ཨོ་ད་ཁོ་ལྷ་དེ་ཚོ་གི་འཆི་ཁ་ལ་ག་དེ་ལ་ཡ་ཨ་ནི་དེའི་རྟགས་ག་རེ་ཡོང་གི་རེད་ཟེར་ན་ནམ་རྒྱུན་བསྡད་ས་གི་ཨ་ནི་སྟན་དེ་ལ་ཡ་ཨ་ནི་མི་དགའ་བ་ཞེ་དྲག་དགའ་པོ་མེད་མཁན་ཆགས་འགྲོ་གི་ཡོད། འོ་དེ་ཡང་འཆི་བའི་རྟགས་ཅིག་རེད། 那第二个死相呢，就提到说不喜坐的部分。那不喜坐呢，就是天界呢，对他们天人本身呢，就是出生的时候，他就会说他有一个他自己专属的宫殿。那他的这个法座呢，他自己的座位之上呢，他自己的座位之上呢，他会非常喜欢坐在那个地方。但是当他临终的这个死的五相现前的时候呢，他就会不喜爱他所坐的这个地方。那我们可以知道说，其实对我们也是，就是我们一般呢，对于说自己旧有的这些东西呢，其实是对于自己旧有的这个住宅，然后旧有的床铺，或者说你盖习惯的被子等等呢，就是当我们出外很多天的时候，那你就会赶快想要说赶快回家，然后在自己温暖的床上，或者说自己温暖的住处呢，就是舒服的坐着。那但是呢，天人他在临死之前呢，他对于说他原本的这个座位呢，他的这个宝座之上呢，他就不会这么的喜爱，然后呢，会升起这种不喜的心。所以第二个呢，就提到说不喜坐。 ད་དེ་ནས་ཨ་ཡ། ད་དེ་ནས་ག་རེ་རེད་ཟེར་ན། འོ་ལགས་སོ། སྟན་ལ་མི་དགའ་ཟེར་ཡ་དེ་འགྲོ་ཚར། ད་མེ་ཏོག་ཕྲེང་རྙིང་དང་། ད་མེ་ཏོག་ཕྲེང་རྙིང་དང་ཟེར་ཡ་དེ་མེ་ཏོག་གི་ཕྲེང་བ་རྙིང་པ་ཆགས་པ། དཔེར་ན་སོ་སོའི་གི་ཨ་ནི་ལྷ་དེ་ཚོ་གི་སྐེ་ལ་གོན་ཡག་རེད་བ། སྐེ་ལ་གོན་ཡག་གི་མེ་ཏོག་གི་ཕྲེང་བ། རྒྱན་ཆ་དེ་ཚོ་མེ་ཏོག་གི་ཕྲེང་བ་དེ་ཚོ་ཡང་ཨ་ནི་ཁོ་རྙིང་པ་ནང་བཞིན། རེད་བ། དང་པོ་དེ་དཔེ་གསར་པ་དཔེ་གཙང་མ་དཔེ་ཞེ་པོ་ཡག་པོ་ཡོད་ནའི་ད་ཁོ་རྙིང་པ་ནང་བཞིན་དཔེ་རྙོབ་ཏོ་བཟོ་འདྲ་འདྲ་བོ་ཞིག་དཔེ་རྙིང་པ་ཨ་ནི་ཅིག་ཐལ་ལ་འཚུབ་འཚུབ་ཟེར་ནི་རེད། ད་འདི་འདྲ་བོ་གི་མདོག་དཔེ་འོ་དེ་འདྲའི་གི་ཨ་ནི་ཡང་རྣམ་པ་བྱུང་གི་ཡོད་རེད། ལྷ་དེ་ཚོ་གི་སྐེ་ལ་གོན་ཡག་གི་རྒྱན་ཆ་དེ་ཚོ་ཡང་མེ་ཏོག་གི་ཕྲེང་བ་དེ་ཚོ་ཡང་། འདི་མེ་ཏོག་ཕྲེང་རྙིང་དང་སྟན་ལ་མི་དགའ་ཟེར་དེ་གཅིག་འགྲོ་སོང་ང་། ད་མེ་ཏོག་ཕྲེང་རྙིང་དང་ཟེར་དེ་རེད། གསུམ་པ་དེ་རེད། 那第三个呢，就提到说花蔓枯萎，就是天人呢，他们出生的时候呢，就会伴随着，就是无论是头上或者脖子上呢，它就会有花蔓。那这些花蔓呢，就是平常的时候呢，它都是非常干净、非常清新的这种的样子。但是他在临终之前呢，他这个花蔓呢，就是他身上的这个装饰的这个花蔓呢，就会慢慢的枯萎，然后变得不净、不干洁。所以呢，这边就提到说，第三个死相呢，就是提到说花蔓枯萎。那第二个呢，就是提到说不喜坐。 འོ་དེ། ད་དེ་ནས་གོས་ལ་དྲི་མ་ཆགས་དང་། ད་གོས་ལ་དྲི་མ་ཆགས་དང་ཟེར་ནས་ལྷ་དེ་ཚོ་ལྷ་རྣམས་ཀྱིས་སོ་སོ་དུག་ལོག་གོས་དེ་ཚོ་ལ་ཡང་ཨ་ནི་དྲི་མ་ཁྱད་མཚར་པོ་ཞེ་པོ་ཅིག་བྲོ་ཡ་ཡོད་ས་རེད་བ། འོ་ད་འདི་བྲོ་ཡོང་དུས་དྲི་མ་ནམ་རྒྱུན་དྲི་མ་མེད་དེ་ངེས་བྱེད་བྱེད། འོ་ཁོ་ནམ་རྒྱུན་དྲི་མ་མེད་པ་ལ་ཡང་མེད་པ་ཟེར་ནས་འདྲེ། འོ་ད་དྲི་མ་ནམ་རྒྱུན་དྲི་མ་ཡོད་ན་ཡང་ཨ་ནི་ཁོ་འཆི་ཁ་ལ་ཁ་དེ་དྲི་མ་ཅིག་ཁ་ཚ་དྲི་ངན་པ་ཟེར་ནས་རེད། དྲི་མ་ཡིད་དུ་མི་འོང་བ། དྲི་མི་ཞིམ་པ་དེ་འདྲས་ཅིག་ཨ་ནི་དྲི་མ་ཅིག་ཆགས་ཡ་ཡོད་ས་རེད་བ། འོ་ད་འདི་ཆགས་ཡོང་དུས་ཨ་ནི་ཡང་ཁོ་འཆི་བའི་རྟགས་ཅིག་ཆགས་ཀྱི་ཡོད་རེད། ཁོའི་ཁོ་ལྷ་དེ་ཚོ་གི་གོས་དེ་ལ། གོས་ལ་དྲི་མ་ཆགས་དང་། 那第四个呢，就提到说，衣染污垢。那衣染污垢呢，就是藏文原文是提到说他的衣服呢就会产生各种就是不好闻的这种味道。那这边是直接翻成就是衣染污垢，就是天人呢，他本身是非常的干净，但是呢，他在临终的时候呢，他可能身上呢就会开始产生就是一些闻起来不是那么舒服的味道，所以就提到说第四个呢，就提到说衣染污垢的部分。 ད་དེ་ནས་དྲི་མ་ཆགས་དང་། ལུས་ལ་ནི་སྔོན་ཆད་མེད་པའི་རྔུལ་འབྱུང་ཞེས་བགྱི་བ། ད་དེ་ག་རེ་རེད་ཟེར་ན། དེ་འདྲའི་ལྷ་རྣམས་ཀྱི་ཨ་ནི་གོས་ལ་དྲི་མ་ཆགས་པ་ཙམ་དུ་མ་ཟད་པའི་ལྷ་རྣམས་ཀྱི་ལུས་དེ་ལ་ཡང་ སྔོན་ཆད་སྔོན་མ་མེད་མཁན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྔུལ་ནག་དེ་འདྲས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཨ་ནི་ཡོང་གི་ཡོད་རེད། རེད་སོང་། དཔེ་དེ་རྔུལ་ནག་རྔུལ་གློད་པ་ཟེར་དགོས་རེད། རྔུལ་ཁ་ཤས་ཀྱིས་རྔུལ་ཟེར་འདུག་ཁ་ཤས་རྡུལ་ཟེར་གྱི་འདུག་ད་དེ་ཁ་ཤས་རྔུལ་ནག་དེ་འདྲས་ཐོན་པ་དེ་འདྲས། ཨོ་ད་དེ་འདྲས་ཡོང་གི་ཡོད་རེད། སྔོན་མ་མེད་དེ་ཉིད་ཀྱི་ཅིག་གཟུགས་པོ་ལ་རྔུལ་ནག་བརྒྱབ་བསྡད་ཡ་ཟེར་བ་འདྲ་བོ། ཨོ་ད་དེ་འདྲས་ཀྱི་ཡང་ཅིག་གི་རྟགས་དེ་འདྲས་ཡོང་གི་ཡོད་རེད། རྟགས་དམིགས་བསལ་དེ་འདྲས། ཨོ་ད་དེ་ཚོ་ག་རེ་ཟེར་ན་ཨ་ནི་ལྷ་རྣམས་འཆི་བའི་རྟགས་རེད། སྔོན་མ་མེད་མཁན་གྱི་ཨ་ནི་དེ་འདྲས་ཀྱི་རྟགས་དེ་འདྲས་རྔུལ་ནག་བྱུང་ཡ་གི། ཨོ་དེ་འདྲའི་རྟགས་དེ་འདྲ་ཡོང་གི་འདུག་ཨོ་དེ་གསུང་གི་ཡོད་ཟེར། ད་འདི་སྔགས་དེ་ལ་ཡང་སྔོན་ཆད་མེད་པའི་རྔུལ་འབྱུང་ཞེས་བགྱི་བ་ཟེར། ཨོ་ད་དེ་བར་དུ་ག་རེ་རེད་ཟེར་ན་ལྷ་རྣམས་ཀྱི་ཚེ་ཨ་ནི་འཆི་ལྟས་བྱུང་བའི་གི་རྟགས་ལྔ་དེ། ཨོ་དེ་རེད། འཆི་ལྟས་ལྔ་དེ། 那第五个呢，就提到说身体上前所未有汗之流，那就提到说天人本身呢，因为他们业报的关系呢，所以身体呢是非常的洁净，但是在临终的五相现前的时候呢，那第五相呢，就是他开始说前所未有的这个汗呢，就会开始流出来，就会开始流汗。那在之前呢，天人可能是不会流汗的。那这边呢，其实前所未有呢，也可以加到前面五个去，就是所有的五相呢，都可以加到，都可以加上前所未有这个字。因为这些呢，都是在临终的时候呢才会出现，所以这边提到说前所未有，就是第五个呢，就提到说之前呢身体不会流汗，然后呢等到临死的时候呢，他的汗呢就会开始流出来。 ད་དེ་ནས་ད་འདི་འཆི་ལྟས་ལྔ་དེ་བྱས། ཨ་ནི་ཞེས་བགྱི་བ། མཐོ་རིས་འཆི་འཕོ་སྐྲུན་བྱེད་ལྔ་ལྟས་ལྔ། རེད་བ། མཐོ་རིས་འཆི་འཕོ་སྐྲུན་བྱེད་ལྔ་ལྟས་ལྔ། མཐོ་རིས་གནས་པའི་ལྷ་རྣམས་ནི་ཡང་ལ་འབྱུང་སྟེ། ས་སྟེང་མི་རྣམས་འཆི་བར་འགྱུར་བ་དག། སྐྲུན་པར་བྱེད་པའི་འཆི་ལྟས་རྣམས་དང་འདྲ། འོ་ད་དེ་རེད། ད་འདི་ག་རེ་རེད་ཟེར་ན། མཐོ་རིས་འཆི་འཕོ་སྐྲུན་བྱེད་ལྔ་ལྟས་ལྔ་ཟེར་ཏེ། མཐོ་རིས་ལྷ་རྣམས་ཀྱི་འཆི་འཕོ་བ་ལ་ཡ་ཨ་ནི་བས་འཆི་འཕོ་བའི་གི་ཨ་ནི་ཅིག་གི་རྟགས་འདྲ་བོ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། ཡང་ལྔ་ལྟས་ལྔ་དེ་རེད་གསུངས་པ་རེད། རེད་སོང་ང་། འོ་ད་དེ་རེད། ད་འདི་ཚོ་སྡུག་བསྔལ་འདི་ལྔ་ལྟས་དེ་ལྷ་རྣམས་ལ་བྱུང་བ་དེ་བཤད་ཀྱི་ཡོད་རེད་བ། ད་མཐོ་རིས་གནས་པའི་ལྷ་རྣམས་ལ་འབྱུང་སྟེ། འདས་པ་དེ་རེད་སོང་། ལྷ་དེ་འདྲའི་གི་ལྔ་ལྟས་ལྔ་པོ་དེ་མཐོ་རིས་གནས་པའི་ལྷ་རྣམས་ལ་བྱུང་གི་རེད། ད་འོ་ན་ཨ་ནི་ས་སྟེང་མི་རྣམས་ལ་འཆི་བའི་རྟགས་ཡོད་མ་རེད་པས་ཟེར་ན། རྟགས་ཡོད་རེད། ས་སྟེང་མི་རྣམས་འཆི་བར་འགྱུར་བ་དག། སྐྲུན་པར་བྱེད་པའི་འཆི་ལྟས་རྣམས་དང་འདྲ། ད་འཆི་ལྟས་དེ་ས་སྟེང་མི་རྣམས་ལ་ཡང་འཆི་བར་འགྱུར་བའི་གི་ཨ་ནི་འཆི་ལྟས་དེ་ལ་ཡང་ཨ་ནི་ལྷ་དང་འདྲ་བོ་འདྲ་ཅིག་ད་དཔེར་ན་ཅིག་གི་ག་རེ་ཟེར་དགོས་རེད། ཨོ། དཔེར་ན་ང་རང་ཚོ་འཆི་ཁ་ལ་ཁ་དེ་ལ་ཡང་ཨ་ནི་དབང་པོ་མིག་གིས་གཟུགས་མ་མཐོང་ཡ། རེད་བ། སིག་གིས་གཟུགས་ག་ལེ་ག་ལེ་མ་མཐོང་ཡ་ཆགས་འགྲོ་ཡ་དང་། ཨ་ནི་རྣ་ཤེས་ཀྱི་སྒྲ་ག་ལེ། ཨ་ནི་རྣ་ཡི་དབང་པོ་ག་རེ་ཉམས་འགྲོ་ཡ་དང་། མིག་གི་དབང་པོའི་གཟུགས་མཐོང་ཡ་དེ་ཉམས་འགྲོ་ཡ། ད་རྣ་ཡི་དབང་པོ་གི་རྣ་བའི་དབང་པོ་དེ་ཡང་ཉམས་བྱས། ཨ་ནི་ཅིག་སྒྲ་གསལ་པོ་མ་གོ་ཡ། ཨ་ནི་ལྕེ་ཤེས་ཀྱི་ལྕེའི་དབང་པོ་ཉམས་བྱས། ཨ་ནི་དྲི་ག་རེ་ཟེར་དགོས་རེད། རོ་མ་མྱོང་མི་ཐུབ་པ། སྣ་ཡི་དབང་པོ་གི་ཨ་ནི་དྲི་ཉམས་བྱས། ཨ་ནི་དྲི་སྣོམ་མི་ནུས་པ། འོ་ད་དེ་འདྲའི་གི་ལེགས་བྱས་ཀྱི་ཡང་ལུས་ཀྱི་དབང་པོ་ཉམས་བྱས། རེག་བྱ་ཞེ་དྲག་ཚོར་མ་ཐུབ་པ། འོ་ད་དེ་འདྲའི་གི་སྡུག་བསྔལ་ཡོང་གི་ཡོད་རེད་གསུངས་པ་རེད། བྱས་ཙང་སྐྲུན་པར་བྱེད་པའི་འཆི་ལྟས་རྣམས་དང་འདྲ། འོ་ད་དེ་རེད། 那接下来呢，第100个偈颂呢，就提到说，天境天人已出现，天界死堕之五相，犹如地上临终者，所示一切之死兆。那这边呢，就提到说，当天界的这些天人呢，那他招引了，或者说他已经现起了，就是死前的这种五相呢，就是他死后要堕落的这五种症状的时候呢，那提到说，就是他如果出现这种症状的时候呢，那就如同是我们在地上的这些人呢，犹如地上临终者所示一切之死兆，就是提到说，其实我们相较于天界呢，在为地下的这些人呢，人道的有情呢，其实在临终的时候呢，也是会现起死相的，所以才说天界的人呢，他在堕入下界之前呢，他的现起的这种五相，就如同说我们在地上的这些临终呢，人道的这些有情呢，在临终的时候呢，他其实呢也会现起一些死兆。那这些呢，其实是类似的，所以就提到说，犹如地上临终者所示一切之死兆。那在人界的这些临终者呢，他所现起来的这种死相呢，或是死兆呢，就会提到说，像我们在临死之前呢，我们的根识呢就会越来的越模糊，越来越不清楚。像我们的眼识呢，对于说外界的这些色等呢，就会慢慢的看不到。那耳朵呢，对外界的声音等等呢，就会慢慢的听不清楚。那舌头呢，对于所有的味道呢，就是尝的这个味道呢，会没有感觉。那鼻子呢，对于说我们所闻的这种味道呢，也会渐渐的都失去这些，就是五根的这种感觉。所以这个呢，其实在人道呢，在临死之前呢，也是一样会具备一些死兆或是一些死相的。那天界的有情呢，在临死之前呢，就如同说地上的有情一般。 འོ་དེ་རེད། ད་དེ་ནས་ང་རང་ཚོ་མི་ལ་ཡིན་ན་ཡང་ཨ་ནི་ཁོ་ཤི་ཁ་ལ་ཁ་དེ་ལ་གཟུགས་པོ་གི་སྟོབས་ཉམས་བྱས་ཨ་ནི་ཁ་ལག་ཟ་མ་ཐུབ་ཡ་དང་ཨ་ནི་དཔེ་སྣ་ཆུ་དེ་ཚོ་ཐོན་འགྲོ་ཡ་དང་ཨ་ནི་ཁ་ནས་ལྦུ་བ་དེ་ཚོ་ཐོན་འགྲོ་ཡ་དང་ད་དེ་འདྲ་ཡོང་གི་འདུག་བ། ད་དེ་ང་རང་ཚོ་ལ་ཡ་ཨ་ནི་མཐོང་ཡ་མཐོང་བསྡད་པའི་གི་ཨ་ནི་ཡོང་གི་འདུག་བ། སྣ་ཆུ་དེ་ཚོ་མར་འཛག་ཁ་ལག་ཟ་མ་ཐུབ་བ་ཁ་ནས་ལྦུ་བ་ཐོན་ཨ་ནི་ཅིག་ཁ་ནང་ཡར་ན་ཁ་ལག་ཁ་ནང་ཡར་བླུགས་ཡོང་དུས། ཨ་ནི་མར་ཐོན་ནས་ཡ་ཁ་ནང་འཛུལ་རོགས་མ་བྱེད་མར་ཐོན་འགྲོ་ཡ་དང་ཨོ་ད་དེ་འདྲ་ཡོང་གི་འདུག་ག་ཨོ་ད་དེ་འདྲ་བྱས་ནས་ཨ་ནི་དཔེ་ཅིག་འགྲོ་མ་ཐུབ་པ་དབང་པོ་གང་ག་དཔེ་ཁྱོན་ནས་བྱེད་ལས་མ་བྱེད་བྱེད་མ་ཐུབ་པ་ཨ་ནི་དཔེ་ཅིག་གཡས་གཡོན་ནས་ག་ཚོད་མི་ཡི་སྐད་ག་ཚོད་བརྒྱབ་ན་ཡང་ཨ་ནི་ཁྱོན་ནས་ཡ་བྱེད་མ་ཐུབ་པ་དེ་འདྲ་གི་ཡོང་གི་འདུག་ག་ཨོ་ད་དེ་ཚོ་ཡ་ཁོ་རྟགས་ཆགས་འགྲོ་གི་རེད་བ། ཨ་ནི་པགས་པ་གི་གཟུགས་པོ་གི་པགས་པའི་མདོག་དེ་ཚོ་གང་ག་ཨ་ནི་དཔེ་ཉམས་ཤ་དེ་ཚོ་དཔེ་རྙོབ་ཏོ་ཆགས། ཨ་ནི་དཔེ་པགས་པའི་གི་མདོག་གང་ག་ཨ་ནི་དཔེ་ཉམས་བྱས་དེ་ཡོང་གི་འདུག་ག 那其他呢，就是说在人界呢，就是在临终之前呢，其实也是有种种的相貌，就是所有一切的力气呢，或是力量呢，都渐渐的变小。那乃至于说呢，就是说，我们的像是鼻孔或是鼻子的地方呢，会就不断的呢有水流出来。那嘴巴呢，有些人他可能会说是冒出就是泡泡或是流口水这种。那有些就是变成说他因为身体越来越虚弱的缘故呢，就算你给他吃的东西呢，他其实也是无法下咽的。那至于说身体的部分呢，就是像旁边的人呢围绕在周围，那再怎么喊呢，或是叫呢，那他也是慢慢的听不清楚，没有办法做任何的回应。那身体的部分呢，就像是皮肤等等呢，它就会渐渐变得越来越没有光泽，越来越没有弹性。那其实这些呢，都可以表示说，就是人道呢，就是在临终之前呢，也是会有种种的相状。 ད་དེ་ནས་ཨ་ཡ་ཨ་ནི་དེ་བྱས། ད་དེ་ནས་ཨ་ཡ་ད་གཉིས་པ་ཨ་ནི་ག་རེ་ཡ་ད་དེ་ནས་ས་བཅད་གཉིས་པ་དེ་ལ་ཡ་ཨ་ནི་གཉིས་པ་གནས་འོག་མར་ལྟུང་བའི་གི་སྡུག་བསྔལ་བསམ་པ། ད་གནས་འོག་མ་འོག་མ་ལ་མར་ཨ་ནི་སྐྱེ་བ་ལེན་ཡོང་གི་སྐྱེ་བ་ལེན་པ་ཧ་གོ་ཡོང་དུས་ཨ་ནི་སྡུག་བསྔལ་བསམ་པ། ཨོ་ད་དེ་རེད། རེད་སོང་ང་། ཨོ་དེ་རེད། ད་དེ་དཔེར་ན་ག་རེ་རེད་ཟེར་ན། ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལ། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དེ་ནི་དབང་མེད་དུད་འགྲོ་ཡི་དྭགས་དང་། ཨ་ནི་དམྱལ་བར་གནས་པ་གང་ཡང་རུང་བར་འགྱུར། ཨོ་ད་དེ་གསུངས་རེད། ད་དཔེར་ན་ལྷ་ཡ་གནས་འོག་མ་ལྟུང་བ་ཟེར་དུས་སོ་སོ་སྐྱེ་ས་གི་གནས་དེ་ལས་སྐྱོ་བའམ། དེ་ལས་ཨ་ནི་དེའི་འོག་མ་གི་གནས་དེ་ལ་སྐྱེ་བ་ཨ་ནི་མཐོང་ཡོང་དུས་ཨ་ནི་ཅིག་གནས་འདི་གི་ཡོན་ཏན་ལས་ཞན་པ། གནས་འདི་གི་འདོད་པའི་ལོངས་སྤྱོད་དང་རྒྱུ་ནོར་ད་འདོད་ཡོན་ལ་ཨ་ནི་ལོངས་སྤྱོད་དང་བདེ་བ་དང་གང་ཅིའི་ཐོག་ནས་ཨ་ནི་དཔེ་ཉུང་བ་དང་། གནས་གོང་མ་ལ་ལྟོས་ཏེ་འོག་མ་དེ་མི་བཟང་བ། གནས་གོང་མ་དེ་འོག་མ་ལ་ལྟོས་ཏེ་བཟང་བ་རེད་བ། འོ་བྱས་ཙང་དེ་འདྲའི་གི་ཐོག་ནས་མི་བཟང་བའི་གི་གནས་དེ་འདི་ལ་སྐྱེ་བ་མཐོང་ཡོང་དུས་ཨ་ནི་ཁོ་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད། འོ་དེ་མྱོང་གི་རེད་ཟེར་བ་རེད། བྱས་ཙང་གནས་འོག་མ་ལྟུང་བའི་གི་སྡུག་བསྔལ་བསམ་པ་ཟེར་ཏེ། 那接下来呢，就看到第二个科判，就是提到说思维堕下界苦。那这个呢，就是提到天人呢，他们在提到的下界，就是通常呢，就是以六道来说的话呢，天人都是属于说上界。那特别说像是上界天的天人呢，他如果说要堕到下界天的话呢，那他同样的呢，也是会感受到痛苦。所以101个偈颂呢，就是提到了，就是第二个科判，就是思维堕下界苦的部分。所以提到说，由天界中始堕者，设若善根毫无余，若不自主而投生，旁生饿鬼地狱处。那这个主要就是提到说呢，上界天呢，他在现起了临终五相之后，然后去观察说，那他下一辈子呢，可能会投到比现在的这个天界呢，然后更为低下的这些地方。那他如果能够，他如果感受到说自己会投生到较为下界的这个天的时候呢，或者是较为下界的这些有情的时候呢，那他所感受的痛苦呢，也是非常的剧烈。 འོ་ད་དེ་ག་རེ་རེད་ཟེར་ན། ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལས། ལྷ་ཡི་འཇིག་རྟེན་དག་ནས་ཟེར་གནས་གོང་མ་རེད་བ། ལྷ་ཡི་འཇིག་རྟེན་ཨ་ནི་དེ་ནས་འཕོས་པ་ལས་ཤི་འཕོས་པ་རེད་བ། འཆི་ནི་ཡང་ཨ་ནི་འཆི་འཕོས་པ་དང་། དེ་འདྲའི་གི་གནས་འོག་མ་ལས་ཆེས་ཁྱད་པར་དུ་འཕགས་པའི་ལྷ་ཡི་འཇིག་རྟེན། ལྷ་ཡི་གོང་མའི་གི་ལྷ་ཡི་འཇིག་རྟེན་བྱས། དེ་འདྲའི་གི་གནས་འོག་མ་ལས་ཆེས་ཁྱད་པར་དུ་འཕགས་པའི་ལྷ་གོང་མའི་གི་ལྷ་ཡི་འཇིག་རྟེན་དེ་ནི་ཤི་འཕོས་ནས་ཚེ་འཕོས་པ་ནི་ཚེ་འཕོས་པ་དེ་དག་ལ་ཡང་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཅིག་གི་དེ་འདྲའི་གང་ཟག་དེ་དག་ལ་སླར་ཡང་ཨ་ནི་ལྷ་ལ་ཡང་སྐྱེ་བ་ལེན་ཡག་གི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལན་དེ་འདྲ་མེད་པ་ཡིན་ན་ཟེར་བ། དེ་ཚོ་ཡང་བསྐྱར་སྐྱེ་བ་ལེན་རྒྱུ་གི་ཨ་ནི་ལན་གྲངས་གཞན་ལ་མྱོང་རྒྱུ་ཡིན་ནའི་འདྲ། ཨ་ནི་སྐྱེ་གནས་མྱོང་རྒྱུ་གི་ལས་ཡིན་ནའི་འདྲ། འོ་ད་དེ་འདྲའི་གི་ལས་མེད་ག་རེ་ཟེར་དགོས་རེད། ལས་དེ་འདྲའི་མེད་པ་ཡིན་ན་ཟེར་དགོས་རེད་བ། ཨ་ནི་གི་སྐྱེ་བ་ལེན་ཡས་ཀྱི་དགེ་བའི་ལྷག་མ་ལས་ཅུང་ཟད་མེད་པ་ཡིན་ན། ཨ་ནི་ཁོ་དེ་ཨ་ནི་བདེ་འགྲོའི་རྟེན་ལ་སྐྱེ་ཡས་ཀྱི་ལས་དེ་ཨ་ནི་ལན་གྲངས་བདེ་འགྲོའི་རྟེན་ལ་སྐྱེ་ཡས་ཀྱི་ཨ་ནི་སྐྱེ་གནས་མྱོང་རྒྱུ་གི་ལས་འམ་ད་དེ་འདྲའི་གི་ལས་གཞན་མེད་པ་ཡིན་ན། ཨ་ནི་ད་ཁོ་ག་རེ་མ་གཏོགས་ད་ངན་སོང་དུ་སྐྱེ་ཡ་གི་ལས་དེ་ངས་སྐྱེ་བ་ཐོག་མ་མེད་པ་ནས་བསགས་ཡོང་ཙང་དེའི་བག་ཆགས་དེ་སྨིན་པ་ལ་བརྟེན་ནས་ཨ་ནི་ངན་སོང་དུ་དབང་མེད་དུ་རང་དབང་མེད་པ་ཨ་ནི་དུད་འགྲོ་དང་ཡི་དྭགས་དང་དམྱལ་བའི་གི་གནས་ལ་ཡ་ཨ་ནི་སྐྱེ་དགོས་ཀྱི་རེད་ཟེར་བ་རེད། དེ་འདྲའི་གི་ལྷ་ཡི་རྐང་འོང་ཡ། ད་འོ་དེ་གསུང་གི་ཡོད་རེད་ཡ། 那所以呢，这里就提到说，就是这些天界的有情呢，由天界中始堕者，那就是这边始堕呢，就是当他生起了临终五相呢，然后称之为是始堕者，就是在天界的这些天人呢，那他现起临终五相的时候，那设若善根毫无余。那这边讲的设若善根毫无余呢，就是他如果说他在天界的时候呢，已经将他所有的福报呢，都已经享用完之后呢，那他又没有说造下新的能够投生到善趣的这些业的话呢，所以这边提到说，设若善根毫无余，那这边指的业呢，就是说他所剩余就是能够投生到善趣的其他业，或者说呢，我们提到说，同生就是同生位，就是他能够同样的投生，再投生到天界的这些业的话呢，他如果过去呢不曾造下这些业的话呢，那这些天界的有情呢，他会有怎么样的果报呢？ ད་དེ་ནས་དེ་འདྲའི་གི་ད་སྤྱིར་བཏང་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཡ་ང་རང་ཚོ་སྐྱེ་བ་ཡོད་ར། དཔེར་ན་གནས་གོང་མ་ལས་འོག་མ་སྐྱེ་བ་མཐོང་ཡོང་དུས་ཨ་ནི་གནས་གོང་མ་གནས་འོག་མ་དེ་གོང་མ་ལ་ལྟོས་ནས་ཨ་ནི་ཅིག་གི་ཡ་བདེ་བ་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཚེ་ཐུང་བ་དང་ནད་མང་བ་དང་དེ་འདྲའི་ཡོད་རེད་བ། ད་དེ་ལ་ཡོད་ན་དེ་ལ་སུ་ཡིན་ནའང་འགྲོ་འདོད་ཀྱི་མ་རེད་བ། ད་ལྟ་ཁོ་ཚེ་རིང་བ་དང་ནད་ཉུང་བ་ཡོད་པའི་གི་གནས་གོང་མའི་གི་གནས་དེ་ལས་ཨ་ནི་ཅིག་གི་ཚེ་ཐུང་བ་དང་ནད་མང་བ་ཡོད་ས་དེ་ལ་འགྲོ་འདོད་ཀྱི་མ་རེད། དཔེར་ན་ང་རང་ཚོ་ཁང་པ་འདྲ་བོ་ང་རང་ཚོ་ནམ་རྒྱུན་བསྡད་ས་དེ་ཁང་པ་དེ་ལ་བསྡད་སྙིང་བྲོ་བ་ཡིན་ན་དེ་ནས་ཕར་བཙོན་ཁང་འདྲ་བོ་ཅིག་ལ་ཡ་ཨ་ནི་འགྲོ་དགོས་རེད་ཟེར་ལབ་པ་ཡིན་ན་ཨ་ནི་བཙོན་ཁང་ནང་བཞིན་ཁང་པ་ཅིག་ཡོད་པ་ཡིན་ན་དེ་ལ་ཡ་སུ་འགྲོ་འདོད་ཀྱི་མ་རེད་བ། ག་རེ་ཟེར་ན་ཕ་གིའི་གི་གནས་དེ་དང་ནམ་རྒྱུན་སོ་སོ་བསྡད་ས་གི་གནས་དེ་ལ་ཡ་བཟང་ངན་གྱི་ཁྱད་པར་ཡོད་རེད་བ། བྱས་ཙང་བཟང་ངན་གྱི་ཁྱད་པར་མཐོང་ཡོང་དུས་ཨོ་ཁྱོད་རང་ཕ་གི་ལ་འགྲོ་དགོས་ཀྱི་རེད་ད་ཟེར་ད་ཨ་མཆོག་གོ་བ་ཙམ་གྱིས་གནས་དེ་མ་མཐོང་བ་ཡིན་ན་ཡང་ཨ་ནི་ཅིག་གནས་དེ་ལ་འགྲོ་དགོས་ཀྱི་རེད་ཟེར་དུས་ང་རང་ཚོ་སུ་ཡིན་ན་མ་སྐྱིད་པ་དང་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཀྱི་འདུག་བ། ཨོ་ད་ཁྱོད་རང་ལ་ཁྲིམས་དེ་འདྲས་ཅིག་ཉེས་པ་དེ་འདྲས་ཅིག་ཕོག་པ་རེད། ད་ཁྱོད་རང་བཙོན་ཁང་ནང་ལ་བསྡད་དགོས་ཀྱི་རེད་ད་ཅིག་ཅིག་བྱེད་དགོས་ཀྱི་རེད་ད་ཟེར་ལབ་པ་ཡིན་ན་ཨོ་ད་སུ་ང་ཚོ་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་འདུག་ཨོ་དེ་ནང་བཞིན་ཅིག་དེ་ལས་ལྷག་པའི་གི་ཨ་ནི་དཔེ་ཅིག་ལྷ་ཡི་གནས་གོང་མ་ལས་འོག་མ་ལ་སྐྱེ་བ་མཐོང་ཡོང་དུས་ཨ་ནི་ཅིག་སྡུག་བསྔལ་དེ་ལས་ཆེ་བ་ཡོང་གི་ཡོད་རེད། འོ་ད་འདི་གསུང་གི་ཡོད་རེད། 那这里呢，最主要就是提到说，为什么说他会感受到这一些更大的痛苦呢？就是他为什么他只要觉得说他要堕到下界的时候呢，他就会感到痛苦，因为我们有提到说，上界天呢，他所有的安乐呢，都是较下界天来的更为的超胜，所以在临死之前呢，他如果透由神通观察，发现说他之后会投到说像不如他现在，就是安乐呢，跟上界天比起来呢，没有那么殊胜的这种安乐，那乃至于说寿命呢，也是较为短的这个寿命的时候呢，他肯定呢会感受到种种的痛苦，或者说种种的不欢喜，这是一定的。就如同说我们现在的房子住得好好的，但是呢，别人跟你说，从明天开始呢，因为你违反了某些法律，所以从明天开始呢，你要去住在监狱里面的时候，那我们必定也是不欢喜的，因为我们会觉得说，去住在监狱，它所有一切的顺缘呢，跟我现在所住在这个舒服的房子里面相比较起来呢，是完全无法比拟的。所以，当我们到一个好的环境呢，要到一个较差的环境去的时候呢，我们必定会是不欢喜，然后也不想要去。所以同样的呢，上界天的这些天人呢，发现说自己要堕到下界天去的时候呢，他一定内心呢会种种的不欢喜，以及种种的不安乐呢，必定会产生。 ད་སྤྱིར་བཏང་ནས་ལས་དེ་ལ་ཡ་མཐོང་ཆོས་མྱོང་འགྱུར་གྱི་ལས། ཨོ་ལགས་སོ། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། ཨ་ནི་མ་ངེས་པའི་ལས་ཟེར་ཏེ་གསུམ་བཞི་ཡོད་རེད་བ། ད་མཐོང་ཆོས་མྱོང་འགྱུར་གྱི་ལས་དང་། ཨ་ནི་ད་སྤྱིར་བཏང་དུ་བྱས་ན་ག་རེ་ཟེར་དགོས་རེད། ལས་དེ་ལ་དང་པོ་བྱས་པ་ཡིན་ན་མྱོང་བ་ངེས་པའི་ལས་དང་མ་ངེས་པའི་ལས། ངེས་པའི་ལས་དེ་ལ་ག་རེ་ཡོད་རེད་ཟེར་ན། ད་དཔེར་ན་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ན་འགྲིག་གི་འདུག་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་དུས་ཨ་ནི་ཚེ་འདི་ལ་ཡ་ཨ་ནི་ལས་དེ་བསགས་ནས་ལས་དེ་གི་འབྲས་བུ་དེ་ཚེ་འདི་ལ་མྱོང་དགོས་ངེས་དེ་ལ་མྱོང་ངེས་ཀྱི་ལས་དེ་ལ་ཡ་ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཟེར་དུས། ཨ་ནི་གཅིག་གི་ལས་འདི་གི་འབྲས་བུ་འདི་ཨ་ནི་སྐྱེ་བ་ཕྱི་མ་ནས་འགོ་བཙུགས་ནས་མྱོང་དགོས་ཡ་དེ་ལ་ཨ་ནི་སྐྱེ་གནས་མྱོང་འགྱུར་གྱི་ལས། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་དུས་ཨ་ནི་སྐྱེ་བ་ཕྱི་མའི་ཕྱི་མ་ནས་འགོ་བཙུགས་ནས་ཨ་ནི་ལས་འདི་གི་འབྲས་བུ་མྱོང་དགོས་ངེས་དེ་ལ་ཨ་ནི་ག་རེ་རེད་ཟེར་ན་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། འོ་ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། ཨ་ནི་མྱོང་བ་མ་ངེས་པའི་ལས་ཟེར་དུས་ལས་འདི་གི་འབྲས་བུ་ཨ་ནི་ངེས་པར་དུ་མྱོང་མི་དགོས་པའི་གི་ལས་ཅིག་ཡོད་ན་འོ་ད་དེ་ལ་མྱོང་བ་མ་ངེས་པའི་ལས་ཟེར། འོ་ད་དུ་ལས་དེ་ལ་ཕར་ཕྱེ་ན་ཨ་ནི་བཞི་འདྲ་བོ་ཅིག་འོ་ད་ཕྱེ་ཡ་ཡོད་རེད། 那这边呢，就提到说，上界天呢，他发现自己会就是堕到下界天去的时候呢，是属于说就是话呢，可以先分为两种。那第一个呢，就是定业；那第二个呢，就是不定业。那在定业的部分呢，又分为说三种。那第一个呢，就是提到说，就是现世的业报，就是你造的业呢，现世就会感果的这种业报呢，是第一个，就是现世会感得的业报。那第二个呢，就是属于说来世呢会感果的这种业报。那就比如说，你确定呢，下一生呢，就是下一生必定感果的这种业，就是来世会感果的。那接下来第三种业呢，就是提到说再来世才感果的，就是它不一定是来生会感果，它可能是下一辈、下下一辈子，或是更之后呢才会感果呢，那就是再来世才会感果的这种业报。那这三种呢，都是属于是定业的部分。那第四个呢，就是不定业的部分，就是你造下了这个因之后呢，然后它不一定会感果的业呢，就称之为是不定业。 འོ་དེ་རེད། ད་ཚོགས་ཀྱི་གཏམ་ནང་ལ་ཡང་བས་ཀྱང་ཇི་ལྟར་རིང་མིན་གནས། མཁའ་ལ་ལྡིང་བའི་བྱ་དང་མཚུངས། བྱིས་པའི་སྟོབས་ཀྱིས་མདའ་འཕངས་ལྟར། དེ་ནི་ལྷུང་བའི་མཐའ་ཅན་ཡིན། ད་ག་རེ་གསུང་དགོས་རེད་ཟེར་ན། བས་ཀྱང་ཇི་ལྟར་རིང་མིན་གནས་ཟེར་དུས། དཔེར་ན་གནས་མངོན་མཐོ་ལྷ་དང་མི་ཡི་གོ་འཕང་ལ་ཡང་ཨ་ནི་ཐོབ་པ་ད་གཅིག་གི་ལས་སྔོན་ཆད་སྐྱེ་བ་སྔ་མའི་ཚེ་ཨ་ནི་ལས་བཟང་པོའི་དབང་གིས་བསོད་ནམས་ཀྱི་ལས་ཀྱི་དབང་གིས་ཨ་ནི་གཅིག་གི་འོ་དེ་བདེ་འགྲོ་ལ་སྐྱེ་བ་མངོན་མཐོ་ལྷ་དང་མི་ཡི་སྟེང་ལ་སྐྱེ་བ་ཡིན་ན་ཡང་ཨ་ནི་ཡུན་རིང་པོ་གནས་ཀྱི་མ་རེད། ག་རེ་ཟེར་ན་འཁོར་བའི་རྩ་བ་ལས་དང་ཉོན་མོངས་གཉིས་མ་སྤངས་བར་དུ་ག་རེ་རེད་ཟེར་ན་ལས་ཉོན་གཉིས་མ་སྤངས་བར་དུ་ཨ་ནི་འཁོར་བའི། 可是我们之前用都没有欸，就是你在的时候，你不在，我们也没有直播。 ག་རེ་ཟ། ཁོང་གིས་ཁ་པར་མ་བཀག་ཡིན་ས་རེད། ཁ་པར་མ་བཀག་ཡིན་ས་རེད། སྐྱོན་མི་འདུག་རིན་པོ་ཆེ་མུ་མཐུད་ནས་གསུང་རོགས་གནང་། ཨ་ནི་ང་ཡང་དཔེར་ན་བསོད་ནམས་ཀྱི་ལས་ཀྱི་དབང་གིས་ཨ་ནི་གཅིག་གི་བདེ་འགྲོ་ལྷ་དང་མི་ཡི་གོ་འཕང་ལ་མངོན་མཐོ་ལྷ་དང་མི་ཡི་གོ་འཕང་ལ་སླེབས་པ་ཡིན་ན་ཡང་། ད་འཁོར་བའི་རྩ་བ་བདག་འཛིན་དང་ ལས་དང་ཉོན་མོངས་གཉིས་མ་སྤངས་བར་དུ་ཉོན་མོངས་དུག་གསུམ་ལ་སོགས་པ་དེ་དག་མ་སྤངས་བར་དུ་ཨ་ནི་ཀ་ནས་ཡང་ནས་ཡང་དུ་ངན་སོང་དུ་སྐྱེ་བ་ལེན་པ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཡུན་རིང་པོ་ཨ་ནི་གནས་སྐབས་ཨ་ནི་ལྷ་དང་མི་ཡི་གོ་འཕང་སྐྱེ་བ་ལེན་ན་ཡང་། གནས་གོང་མའམ་བཟང་བ་གནས་དེ་དག་ལ་སྐྱེ་ལ་ཡིན་ན་ཡང་ཡུན་རིང་པོ་གནས་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ལས་ཉོན་གྱི་རྩ་བ་ཉོན་མོངས་བདག་འཛིན། འོ་ད་དེ་འདྲའི་གི་ལས་དང་ཉོན་མོངས་དང་དེའི་རྩ་བ་བདག་འཛིན་ལ་སོགས་པ་དེ་དག་མ་སྤངས་པ་ཡིན་ཙང་ཨ་ནི་ཡུན་རིང་པོ་ཨ་ནི་ཅིག་བདེ་འགྲོའི་གནས་ལ་སྐྱེས་ནས་བསྡད་ཐུབ་ཀྱི་མ་རེད། བསོད་ནམས་ཀྱི་ལས་དང་ཨ་ནི་བདེ་འགྲོ་བསོད་ནམས་ཀྱི་ལས་དེ་མེད་པ་ཡིན་ན་དགེ་བའི་ལྷག་མ་ཨ་ནི་བསོད་ནམས་ཀྱི་ལས་དེ་མེད་པ་ཡིན་ན་ཨ་ནི་ལས་ཀྱི་ནུས་པ་དེ་ཉམས་བྱས་ཨ་ནི་བསོད་ནམས་ཀྱི་ལས་ཀྱི་ནུས་པ་དེ་ཉམས་བྱས་ཨ་ནི་བསོད་ནམས་མ་ཡིན་པའི་བདེ་འགྲོ་གི་ངན་སོང་གི་གནས་ལ་སྐྱེ་བ་སྐྱེ་གི་རེད། དཔེར་ན་མཁའ་ལ་ལྡིང་བའི་ནམ་མཁའ་ལ་ལྡིང་བ་ཟེར་དུས་ནམ་མཁའ་ལ་ལྡིང་བའི་གི་བྱ་དང་མཚུངས་པ་རེད། བྱིས་པའི་སྟོབས་ཀྱིས་མདའ་འཕངས་ལྟར། བྱིས་པ་སོ་སོ་སྐྱེ་བོ། བྱིས་པ་དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་གིས་མདའ་འཕངས་པ་ཡིན་ན། སྤུ་གུ་ཆུང་ཆུང་དེ་ཚོ་ལག་པ་ལ་ཤུགས་ག་ཚོད་ཡོད་པ་ཡིན་ན་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་དེའི་སྟོབས་ཀྱིས་མདའ་དེ་ཤུགས་ཡ་ཆེན་པོ་རྒྱུན་རིང་པོ་འགྲོ་ཐུབ་ཀྱི་རེད། ཨ་ནི་ད་ལག་པ་ལ་ཤུགས་ཇི་ཙམ་དེ་ཙམ་མེད་པ་ཡིན་ན་དེའི་དབང་གིས་མདའ་དེ་རྒྱུན་རིང་པོ་ནམ་མཁའ་ལ་བསྡད་ཐུབ་ཀྱི་མ་རེད། ཁོ་མདའ་ཡི་ཤུགས་ལག་པའི་ཤུགས་ཀྱི་ནུས་པ་དེ་མདའ་ཡི་ཤུགས་ཀྱི་ནུས་པ་དེ་ག་དུས་རྫོགས་སོང་ན་ཁོ་མདའ་དེ་ས་སྒང་ལ་མར་ཟག་གི་རེད་བ། འོ་དེ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་གི་དགེ་བའི་བསོད་ནམས་ཀྱི་ལས་ལྷག་མ་དེ་མེད་པ་ཡིན་ན་ཨ་ནི་གནས་སྐབས་ལྷ་དང་མིའི་གོ་འཕང་སྐྱེ་བ་ལེན་ན་ཡང་ཨ་ནི་དེའི་སྔ་ཕྱི་མ་གཏོགས་ཨ་ནི་ངན་སོང་གི་གནས་ལ་སྐྱེ་བ་འཁེལ་གྱི་རེད། དེ་ཡིན་དུས་དེའི་རྩ་བ་ལས་ཉོན་གཉིས་དང་ལས་ཉོན་གཉིས་ཀྱི་རྩ་བ་གཏི་མུག་བདག་འཛིན་བདེན་འཛིན་ལ་སོགས་པ་དེ་ཚོ་རྩ་བ་ནས་སྤང་དགོས་ཀྱི་རེད། འོ་ད་དེ་གསུང་གི་ཡོད་རེད། 那所以呢，他接下来就提到说，如果我们没有善根呢，没有施好圣语的话，那我们之后呢，就是来世他就会后不自主的而投生。那我们的来世呢，他会不由自主投生到哪里呢？那就是投生到三恶趣、旁生饿鬼地狱的地方。那同样的呢，在就是《资粮论》里面呢，也有提到说，虽立不久住，等同空飞鸟，如同厉射箭，堕落为边际。那在《资粮论》里面呢，他就提到说，就是虽立不久住呢，就是提到说，我们过去所造下的种种的福业呢，然后因为这个福业的关系，所以我们会投生到善趣，或者说增上天，然后获得了人天的这种果报。但是这种人天的果报呢，虽然说我们过去呢很努力呢，但是它并不是长久安住的。那就如同说在原文里面所提到的，这种人天的果报呢，如果说我们的善根呢，如果还没有很努力，还没有剩余的话呢，那是没有剩余的这些善根的话呢，那它就如同什么呢？就如同空飞鸟，如果说我们的善根就是如同空中飞翔的鸟一样，它不管再怎么飞呢，它最后呢，那它就如同降落到地上来的。它的力气呢，不可能如同空中飞翔的鸟一样，它不管再怎么飞，还是会停落，还是会停落在地上。所以就提到说呢，虽然我们过去造了种种的这些福业呢，但是如果呢，我们对说轮回的根本就是烦恼以及说我执等等，或者说烦恼的根本我执这些，如果我们不去断除的话呢，那我们所造的这些呢，过去所造的这些努力所造的这些福业呢，它就毕竟会如同像空中鸟一般呢，然后最后呢，必定还是在轮回里面不断的流转。即使你已经身为天人了呢，但你最后还是因为说你的福报不够的缘故呢，你还是会堕落到下界去一样。那也如同说，如同厉射箭，那就如同说我们所造的这些善业呢，你还是一个小孩子或是大人也好，那我们所箭呢能够射多高呢？就像说这个儿童的力气呢，它有多大？他的力气呢，如果越大呢，那这个箭呢，它就可以在空中越久。那他如果说力气不够的话呢，那在这个空中呢，停留的时间呢，就会越短暂。那就如同说我们过去世呢所造的这些善业一样。那如果你造的善业越长的话呢，那你可以在上界呢所待的时间越久。那你所造的善根呢，如果不是这么深厚的话呢，那你可能在上界天呢没有待太久之后呢，然后又会堕落。那就提到说，如同厉色箭，堕落为边际。那就提到说，当最后呢，我们所有的善根呢都已经消失的时候，我们过去所造的善根呢没有再有累积，没有剩余的时候呢，那最后呢就只剩下说，因为你的福业呢已经没有所剩下来的福业的缘故，所以你只剩下非福业。那这个时候呢就会堕落到恶趣里面去。所以最后提到说，堕落为边际，那就是堕落到恶趣的意思。 འོ་འདི་རེད། ད་འདི་ཡིན་དུས་ད་ལྟ་འདི་གསུངས་པ་ནང་བཞིན་འདི་ཡིན་ཙང་ང་རང་ཚོ་ནམ་རྒྱུན་ནམ་ཞག་རྒྱུན་ལྡན་ནི་ཨ་ནི་སེམས་ཅན་ལ་ཡ་ཕན་པ་འབའ་ཞིག་མ་གཏོགས་སེམས་ཅན་ལ་གནོད་སྐྱེལ་གྱི་ཡོད་མ་རེད། ཨ་ནི་ཕན་ཐོགས་བྱེད་དགོས་ཀྱི་ཡོད་པ་དང་སེམས་ཅན་དབུལ་ཕོངས་ལ་སྦྱིན་པ་བཏང་དགོས་ཀྱི་ཡོད་པ། བཟོད་པ་སྒོམ་དགོས་ཀྱི་ཡོད་པ། ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་པ། འོ་ད་དེ་འདྲའི་གི་ཨ་ནི་ཅིག་སོ་སོ་གི་སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་ལ་སོགས་པ་དང་གཞན་ལ་ཡ་ཨ་ནི་ཅིག་གི་གང་ཡིན་ནའི་ད་ཅིག་གི་ཚོགས་བསགས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བསོད་ནམས་མ་ཡིན་པའི་གི་ལས་མང་པོ་ཅིག་བསགས་ཡོད་པ་ཡིན་ཙང་། ད་བསོད་ནམས་ཀྱི་ལས་ཀྱི་ནུས་པ་དེ་རྫོགས་སོང་ན་མདའ་འཕངས་ནས་མདའ་ཡི་ནུས་པ་དེ་རྫོགས་པ་ན་མདའ་དེ་ས་གང་ལ་ཟགས་པ་ནང་བཞིན་ཨ་ནི་ང་རང་ཚོ་གི་བསོད་ནམས་དེ་ལས་དེ་རྫོགས་འགྲོ་སོང་ན་དེའི་དབང་གིས་བསོད་ནམས་མ་ཡིན་པའི་ལས་གྲངས་ལས་འདས་པ་བསགས་ཡོང་ཙང་དེའི་གི་ནུས་པ་ཨ་ནི་ནུས་པ་ནི་མ་སོང་ན་སྨིན་བྱས་ཨ་ནི་ངན་སོང་ལ་སྐྱེ་དགོས་ཀྱི་རེད། དེ་ཡིན་དུས་བསོད་ནམས་ཇི་ཙམ་གྲངས་ལས་འདས་པ་བསགས་ན། དེའི་དབང་གིས་ཨ་ནི་ང་རང་ཚོ་གི་མདའ་གིས་མ་སོང་ན་ཁོའི་ཤུགས་ག་ཚོད་ཤུགས་ཆེ་བ་ཡོད་ན་དེའི་དབང་གིས་མདའ་དེ་ས་གང་ལ་མ་ཟགས་ཡའི་ཁྱད་པར་ཡོང་གི་རེད་བ། འོ་ད་དེ་ནང་བཞིན་བྱས་རྗེས་ཇི་ཙམ་བསོད་ནམས་དང་ཨ་ནི་གཞན་ལ་ཕན་པ་འབའ་ཞིག་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་སོགས་པ་དེ་དག་ཕན་པ་འབའ་ཞིག་བསྒྲུབས་པ་ཡིན་ན་དེའི་སྟོབས་ཀྱིས་ཨ་ནི་དགེ་རྩ་རྒྱུན་རིང་པོ་ཅིག་བསགས་རྗེས་དེའི་སྟོབས་ཀྱིས་ཨ་ནི་བདེ་འགྲོ་གི་རྟེན་ལ་སྐྱེ་བ་ལེན་ཡ་དང་བདེ་འགྲོ་གི་རྟེན་ལ་སྐྱེ་བ་ལེན་ན་དེའི་རིང་ལ་ཡང་ཨ་ནི་ཆོས་ཉམས་ལེན་བྱེད་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཡ་གི་དགོས་པ་དེ་འདྲ་ཡོད་རེད་བ། ཡོད་རེད། 那所以呢，这边呢就提到说呢，为什么我们在每次发心结束之后呢，都要立下一个誓言，就是唯尽我的能力呢，去利益有情，然后呢，去帮助这些有情呢？因为就如同这里所提到的，就是我们尽力的呢，去对其他的有情呢，去利益他人，然后对有情做布施，然后呢，不伤害有情，然后为了有情，为了利益这些有情呢，然后好好的去持戒，那乃至于像说我们每日呢做皈依和发心呢，都是努力的呢在积集这些善业。那为什么要积集这些善业呢？就像这边所讲到的，就是我们的善根呢，就如同说我们所射出去的箭一样，当你射出箭的力道越强的时候呢，那这一支箭它在空中停留的时间呢，就是越长久。所以我们要不断不断的呢去累积我们的资粮，不断不断的尽最集资，然后让我们这个射出去箭的这个能力呢，能够更为的强烈，让它能够在空中呢停留得更久。因为我们知道说，从无始以来呢，我们因为所造下的非福业呢，有无边的非福业，那这些非福业呢，它必定感果就是堕落到三恶趣。那为了让我们这个善业呢，能够不断的保持，不断的力道都不断的持续的缘故呢，所以我们在今生呢，要好好的呢，好好的呢，去再再累积我们的资粮。那最好的方式呢，就是去利益其他的有情。那同样的呢，就是我们也能够好好的策励自己，然后在法上精进，然后在法上呢不断的去行持。那最后总有一天呢，我们也是能够成就无上的佛果位。 ད་དེ་ནས་ཕལ་ཆེར་དུས་ཚོད་ཟིན་མིན་ས་རེད། ད་ད་རིང་འདིར་བཞག་གི་ཡིན། ད་དེ་ནས་རྗེས་མ་དེ་ལ་ལྷ་མ་ཡིན་གྱི་སྡུག་བསྔལ་ནས་འགོ་ཚུགས་ཀྱི་ཡིན། 那今天呢，时间也到的缘故，所以我们就先上到这边。那下一堂课呢，我们就从就是四位非天的痛苦呢开始讲述。 ཨ་ཡ་ཤི། ད་དེ་ནས་ད་དེ་རིང་གི་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་འདི་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཡང་སྒོས་སུ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་ནི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རང་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་དེ་ག་ནང་བཞིན་ནང་པའི་ཆོས་ཡུལ་གྲུ་ཀུན་ཏུ་ཨ་ནི་གཅིག་གི་ནང་པའི་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་ཨ་ནི་གཅིག་ཡུལ་ལུང་སོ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 ་གི་ཨོ་ད་སྐྱེས་བུ་བསམ་གྱིས་མི་ཁྱབ་པ་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་ད་གཅིག་གི་ཨོ་ཡ་ཨ་ནི་གཅིག་གི་ཨོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་འཛམ་བུ་གླིང་འདིའི་བྱ་བ་བཟང་པོ་སྒྲུབ་བསྡད་མཁན་རླབས་ཆེན་གྱི་སྐྱེས་བུ་དེ་དག་ ད་ཆོས་ཁས་ལེན་པ་དང་ཆོས་ཁས་ནང་པའི་ཆོས་ཁས་ལེན་ནང་པའི་ནང་པ་ཡིན་པ་དང་ནང་པ་མ་ཡིན་པ། ཆོས་ཁས་ལེན་པ་དང་ཆོས་ཁས་མི་ལེན་པ། ད་ག་འདྲས་ཅིག་ཡིན་ནའི་དེ་འདྲའི་བྱ་བ་བཟང་པོ་སྒྲུབ་བསྡད་མཁན་གྱི་རླབས་ཆེན་གྱི་སྐྱེས་བུ་དེ་དག་ཨ་ནི་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་འགྲུབ་ཡག་དང་། ཨ་ནི་ཅིག་ང་རང་ཚོ་ཨ་ནི་དགེ་འདུན་གྱི་སྡེ། ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་དགེ་འདུན་གྱི་སྡེ་མང་པོ་ཡོད་རེད། དེ་དག་ཐམས་ཅད་ཨ་ནི་ཐུགས་མཐུན་ཁྲིམས་གཙང་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ལ་སོགས་པ་ཡར་ངོའི་ཟླ་བ་བཞིན་དུ་འཕེལ་ཡག་དང་། ཨ་ནི་ཅིག་ད་ཁྱེད་རང་ཚོ་ཨ་ནི་ད་ག་རེ་ཟེར་དགོས་རེད། ཐེ་ཝན་ལ་ཡོད་རེད། ང་རྒྱ་གར་ལ་ཡོད་རེད། ད་རྒྱ་གར་དང་ཐེ་ཝན་གྱིས་གཙོས་པའི་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་འབྱུང་བཞི་གི་གནོད་པ་དམག་འཁྲུག་མུ་གེ་ལ་སོགས་པ་དེ་དག་ཐམས་ཅད་ཞི་བ་དང་། ཨ་ནི་ཅིག་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་ཐམས་ཅད་ཞི་ནས་དེ་དག་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་མྱུར་དུ་སྐྱེ་ཡ་དང་། མདོར་ན་དགེ་རྩ་གང་བསགས་པ་ཐམས་ཅད་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བྱས་ཨ་ནི་བསྔོ་བ་བྱེད་ཡ་རེད། 那最后呢，我们将今天所有就是听闻的这些善根呢，然后回向佛陀的圣教呢，能够久住。那特别是三界法王宗喀巴大师的圣教呢，也能够源远的流长。然后也祈请呢，像尊者还有一切和我们具法缘的上师呢，都能够长久住世，然后法体安康，然后他们所有的心愿呢，都能够快速的成办。那同样的呢，那其余的一些就是现在无论各国呢，所有的持教的贤善士呢，也都能够法体安康，长久住世。那也希望说他们的心愿呢，也都能够快速的圆满。那同样呢，对于社会有贡献的这些人呢，那无论说他是否有宗教信仰，还是没有宗教信仰，那有宗教信仰的呢，无论说他是佛教徒或是非佛教徒呢，那也希望说呢，他们都能够长寿无病，那他们的所愿呢，也都能够成办。那所有世界上所有一切具备就是僧宝或是僧团的这些地方呢，希望所有的僧团都能够和合，然后都能够在法上呢不断的精进增上。然后各位所在的地方，台湾以及我所在的印度呢，希望一切所有世间的国土呢都能够风调雨顺，人民安乐。那也希望说具备恶心的这些有情呢，他们的恶心都能够快速的熄灭，然后心续之中快速的升起菩提心。然后最后就是将我们所有的一切善根呢回向给一切的有情，希望所有的有情呢都能够成就无上的佛果位，然后以此作为回向。ཡང་ཆོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་ 勇猛文殊如实了诸法， དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། 未能随 དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ 我将此等善根皆回向。但是一切善士圣者众所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生成佛道。愿此觉林环绕国土中，戒力安乐根源处，观音自在天津跏趺坐，眼珠坚住智深有际，至亲显密教法册，善持维生智慧藏时，众生导师愿久住，祈愿至尊上师吉长寿，慈善事业广传十方界，贤慧教法明灯实在，消除有情黑暗长安住，总持愿令善士皆欢喜，并以获得佛智慧，来施教遍扬十方，修行所作妙善皆究竟，吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空，菩萨任谁住何处，彼等心愿皆成办，乃至有虚空以及众生住，愿无住世间，尽除众生苦。 谢谢仁波切，谢谢念扎拉。 ཨོ་ཉན་གྲགས་ཐུགས་རྗེ་ཆེ། ཨོ་རིན་པོ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 仁波切， 仁波切打工。哦，你先说，你先说，没关系。 啊，你先说。 རིན་པོ་ཆེ་打工འདི་རིན་པོ་ཆེ་ཞལ་པར་འདི་ཚུར་ཕེབས་ཡོང་དུས་དེ་ང་དེ་ཚེ་ན་དགོང་ཆུ་ཚོད་2་པ་རེད་ཤག་དེ་རིན་པོ་ཆེ་ཕྱག་ལས་དམིགས་བསལ་ག་རེ་ཡོད་ན། ཨ་ལས་དགོངས་དག་དགོངས་དག་ངས་ད་ལྟ་ཡི་གེ་ཅིག་བཏང་གོ། དེ་ངས་ཁྱེད་རང་ལ་ད་ལྟ་ངས་ཏོག་ཙམ་ང་ཁྱེད་རང་ལ་འབྲེལ་བ་བྱེད་ཀྱི་ཡིན། ལགས་ལགས་ལགས་སོ། འགྲིག་གི་རེད་བ། སྐར་མ་50་བྱས་ནས་ངས་ཁྱོད་རང་ལ་འབྲེལ་བ་བྱེད་ཀྱི་ཡིན། འགྲིག་གི་རེད་བ། ཨོ་འགྲིག་གི་འགྲིག་འགྲིག་ལགས་སོ་ལགས་སོ། ཨོ་ཐུགས་རྗེ་ཆེ། OK，我们结束了，好，换你。 哦，祝仁波切教师节快乐！听说今天是他们那边教师节，Happy Teachers Day。 哦，知道知道知道，教师节。好，知道知道，谢谢谢谢。ཉན་གྲགས་ཐུགས་རྗེ་ཆེ། 谢谢。 རིན་པོ་ཆེ་ཐུགས་རྗེ་ཆེ། 仁波切教师节快乐。 འགྲིག་སོང་།